From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་15དང་། སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་31ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། གཡས་གཡོན་འགྲོ་མཁན་མི་ཚང་མ་ལ་ཁོ་རང་གི་བག་ཆགས་བཟང་པོ་ཅིག་བཏིང་ཚེ་འདི་གིས་བོད་ཀྱི་ད་ང་ཚོའི་གནད་དོན་འདི་ལ་ཤུགས་མ་གཏོགས་ཀྱི་དོ་སྣང་ཅིག་གཞན་དང་མ་འདྲ་བ་ཅིག་གནང་ཐུབ་སོང་། In her bedroom, around her, with pictures of His Holiness. That's the Dalai Lama. There are pictures of him in the room. ནི་ཧི་མ་ལ་ཡའི་རི་རྒྱུད་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་ད་ག་ནང་བཞིན་དཔེ་ཆོས་འབྲེལ་ཟབ་ཅིང་རྒྱ་ཆེ་བ་ཡང་ནས་ཡང་དུ་དེ་འདྲ་གནང་ཡ་དེ་སྐུ་མདུན་ད་བོད་ནས་མར་ཕེབས་ནས་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ཡོད་རེད་མ་གཏོགས་གཅིག་གིས་དེ་སྔ་དེ་འདྲ་ཅིག་བྱུང་བ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་པ་ད། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རྣམ་པ་ཚོ་ལ་ཡ་ད་གཏམ་སྙན་པོ་ཅིག་ཞུ་ཡ་ཅིག་ལ་ཡ་བོད་ཀྱི་བདེན་པའི་མཐའ་གསལ་རྒྱུ་ལ་ཡ་བློ་བརྟན་འགྱུར་མེད་ཐོག་ལ་རྒྱབ་སྐྱོར་གནང་མཁན་ཨ་ནི་ཨ་མ་གྷི་རེ་སི་སི་པི་རིང་ཞེས་ཞུ་གི་ཡོད་རེད། མི་མང་གིས་ཨ་མ་གྷི་རེ་སི་ཟེར་གྱི་ཡོད་རེད། ཁོ་རང་མཚན་རང་ལ་ཡ་གྷི་རེ་སི་སི་པི་རིང་ཞུ་གི་འདུག་ཁོང་འདུག་བྱས་བྱས་ཟླ་བ་3པའི་ཚེས་པ་29ཉིན་ཀ་འདུག་བྱས་བྱས་ཁོ་རང་གི་བུ་མོ་རྒན་ཤོས་ཁེ་སན་ཌ་ཁོག་རན་གྱི་གཟིམ་ཁང་ད་ལྟ་དེ་ཨ་མི་རི་ཀའི་འདི་ག་སུ་རེད། བྱང་ཤར་མངའ་སྡེ་འབར་མ་ཟེར་ནས་ཞུ་གི་ཡོད་རེད། དེའི་དུས་ཙམ་པ་འདུག་བྱས་ཁོ་རང་མེད་པ་བྱས་ཤག་བྱས་ཙང་ཁོ་མེད་པ་བྱས་མ་ཐག་ཏུ་ང་ཚོ་རླུང་འཕྲིན་ཁང་ལ་ཡ་ཁོང་གིས་འབྲེལ་བ་གནང་། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་འབྲེལ་བ་གནང་ནས་འདུག་ཟེར་བྱས་ང་ཚོ་གནས་ཚུལ་བྱུང་སོང་། བྱས་ཙང་ངས་འདིའི་ཐོག་ལ་ཞིབ་ཕྲའི་གནས་ཚུལ་དེ་བུ་ཆུང་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། གང་ལགས་ཞུ་བ་ཡིན་ན་བུ་ཆུང་ཚེ་རིང་ལགས་ཀྱིས་ཨ་འདྲ་ག་རེ་ཟེར་དགོས་རེད། ཨ་མ་གྷི་རེ་སི་གིས་ད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་པའི་གནས་ཚུལ་ཞིབ་ཕྲ་མཁྱེན་གྱི་རེད། འདི་ལ་སོང་ཙང་ཁོ་རང་བཀའ་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་སྔོན་ལ་ངས་ད་ལྟ་ག་རེ་ཞུ་དགོས་རེད། བུ་མོ་ཁོ་རང་རང་ལ་ཡ་ད་ག་རེ་ཟེར་དགོས་རེད། ད་ག་འདྲ་ཟེར་མེད་པ་བྱས་མེད་དང་ད་ག་ནང་བཞིན་ཁོ་རང་ལ་ཡ་ད་ག་རེ་ཟེར་དགོས་རེད། མེད་པ་བྱེད་དུས་མ་བྱས་གོང་ལ་ཡ་ཁོ་རང་དགོངས་ཚུལ་ག་རེ་ཡོད་མེད་ཐོག་ལ་བཀའ་འདྲི་རོབ་ཙམ་ཞུས་པ་ཡིན། བྱས་ཙང་ཨ་ལས་སྔོན་ལ་ཡ་ང་བུ་ཆུང་ལགས་ཞུ་རྒྱུ་ཡ་ཁོང་གིས་ད་ལྟ་མེད་བུ་མོས་ག་རེ་ཟེར་དགོས་རེད། ང་ཚོ་གསུངས་པ་ཅིག་གསན་རོགས་གནང་ཞུ་གི་ཡིན། ཨ་ལས་སྔོན་ལ་ཡ་གསན་རོགས་གནང་ཞུ་གི་ཡིན། She has the pictures of her teachers from the Tibetan lineage that she was associated with in her bedroom, around her, with pictures of His Holiness. That's the Dalai Lama. There are pictures of him in the room. And ཁོ་རང་འདུག་སེ་མ་བྱས་ཁོ་སུ་རེད། ཁོ་རང་འདུག་སེ་དགོངས་པ་མ་རྫོགས་གོང་ལ་ཡ་ཨ་ནི་ཁོ་རང་གི་ད་ག་སུ་རེད། བཞུགས་སའི་ཁང་པའི་ནང་ལ་ཡ་ཕྱོགས་ཚང་མ་ཡ་ཁོ་རང་གི་ད་ག་རེ་ཉམས་ལེན་གནང་སའི་ཨ་ནི་ཆོས་ལུགས་ཀྱི་ད་ག་སུ་རེད། དགེ་བཤེས་རྣམ་པ་རེད། བླ་མ་ཚོ་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདུག་སེ་འགྲེམས་འཇོག་གནང་ཤག་དེ་དུས་ཙམ་པ་ཨ་ནི་ཁོ་རང་བར་དུ་མེད་པ་བྱེད་དུས་ཙམ་པ་ག་སུ་རེད། བློ་བདེ་བག་ཕེབས་ངང་མེད་པ་དེ་འདྲ་བྱས་སོང་ཟེར་འདི་གསུང་གི་འདུག་ཡིན་ནའི་ཁོ་རང་མེད་པ་བྱས་ཏེ་ག་འདྲས་གནང་བ་རེད་ཟེར་ངས་བཀའ་འདྲི་ཞུ་དུས་ཙམ་པ། དབུགས་དེ་ཞེ་དྲག་བཏང་མ་ཐུབ་བྱས་སྐར་མ་ཁ་ཤས་ཤིག་ལས་ནས་དབུགས་བཏང་མ་ཐུབ་འདུག་བྱས་ཧོབ་ཏག་ལ་མེད་པ་བྱས་མ་གཏོགས་དེ་མིན་དུ་ག་སུ་རེད། གཟུགས་པོ་ན་ཚ་དང་ད་ནང་བཞིན་གྱི་ད་ཆུ་ཁར་དཀའ་ངལ་སོང་ག་གེ་མེད་པ་ཞི་བདེའི་ངང་ནས་འདུག་སེ་མེད་པ་བྱས་སོང་ཞེས་ད་ལྟ་བུ་མོས་དེ་འདྲ་གསུང་གི་འདུག་ད་ང་ཁོང་གི་ལོ་རྒྱུས་དེ་ང་བུ་ཆུང་ལགས་བཀའ་འདྲི་ཞུ་གི་ཡིན། བུ་ཆུང་ལགས་ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། ཨ་མ་གྷི་རེ་སི་ཟེར་མཁན་འདི་བོད་པའི་རྩ་དོན་ཐོག་ལ་ཡ་ག་འདྲས་ཅིག་ལ་ཁྱེད་ཚོས་ངོས་འཛིན་གནང་གི་ཡོད་ལོ། ད་ཁོ་རང་སྐུ་སྒེར་ཐོག་ནས་ཀྱི་བོད་མིའི་གནད་དོན་ཐོག་ལ་ཁ་ཞེ་གཉིས་མེད་དང་ལྷག་བསམ་ཟོལ་མེད་དོན་སྙིང་ལྡན་པའི་ཅིག་ཞལ་འདེབས་གནང་མཁན་ཅིག་གི་གང་ཟག་ཆགས་བསྡད་པ་རེད། དེ་འདྲས་སོང་ཙང་ད་ལྟ་བར་དུ་རྣམ་པ་ཚོས་ཁོ་རང་ལ་ཡ་དཔེར་ན་ཆ་བཞག་མཐོང་ཆུང་གནང་ཡ་རེད། ཁོ་རང་གིས་བོད་པ་ཟེར་དུས་ཙམ་པ་ནང་མི་རང་བརྩི་གནང་གི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དེ་ཆུ་ནང་འཛུལ་ཙམ་པ་ལོ་གཉིས་གོང་ལ་ཡ་ཆུ་ནང་འཛུལ་ཙམ་པ་ཁོ་རང་འདུག་སེ་བྱས་མགྲོན་ཁང་སྒོ་འགྲམ་དེ་འདུག་སེ་བྱས་ཨ་ནི་ཐད་ཀར་ཅིག་ནང་བཞུགས་ཤག་ལམ་སང་རྒྱལ་བ་རིན་པོ་ཆེ་གིས་གཟིགས་བྱས་ཨོ་འདི་ཨ་མ་གྷི་རེ་སི་མ་རེད། ཡག་ཤོས་ཡག་ཤོས་ཡག་ཤོས་ཟེར་བཀའ་གནང་དུས་ཙམ་པ་ཁོ་རང་ཞེ་པོ་ཅིག་མཉེས་པོ་གནང་གི་འདུག་ག་རེ་ཟེར་ང་རང་འདི་ཁྲིད་བསྡད་ཡོད། ངས་ཁོ་རང་ཡ་ཕྱག་རོགས་ཞུས་པ་ཡིན། ད་ག་ནང་བཞིན་གྱི་བོད་པ་གཅིག་གིས་ཁོང་གིས་ད་ ད་ག་ཚོད་ཅིག་གི་བོད་པའི་རྩ་དོན་ཐོག་ལ་རེད། ད་ག་རེ་བདེན་པ་ཡ་རྒྱབ་སྐྱོར་གནང་ཡ་ལ་ཡ་ད་ག་ཚོད་ག་སོ་རེད། ལེགས་སྐྱེས་དུ་མོ་སུ་ཕུལ་དུས་ཙམ་པ། ཁོང་གིས་གནང་བ་དེ་ཡ་རྣམ་པ་ཚོའི་Campaign for Tibet ཞུས་ན་མི་འདུག་བོད་པའི་སྤྱི་ཚོགས་ཟེར་ན་མི་འདུག་བོད་པའི་སྒྲིག་འཛུགས་ཟེར་ན་མི་འདུག་གཅིག་གི་མཐོང་ཕྱོགས་རེད། ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ལགས། ཨ་མ་གྷི་རེ་སི་ད་ཕྱོགས་གཅིག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཆགས་པའི་བརྒྱུད་ནས། ཁོ་རང་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ཅིག་བཀའ་མོལ་གནང་པའི་སྐབས་ལ་དགོངས་པ་བཞེས་ཕྱོགས་དང་ཅིག་གཞན་དང་མ་འདྲ་བ་ཅིག་བསྣམས་ཕེབས་མཁན་ཅིག་ཆགས་འདུག་ཁོ་རང་སྒེར་གྱི་ད་ལྟ་བཀའ་གནང་པ་ནང་བཞིན་ཆོས་དད་ཆེན་པོ་གཞན་ཐོག་ལ་བསམ་བློ་བཏང་ཐུབ་མཁན་བཟོ་འདྲ་ཞིག་གང་དེ་འདྲ་ཅིག་ཡིན་པ་ཆགས་དེ་ནི་དེ་ཅིག་ཡོང་བ། གཉིས་པ་དེ་ལ་ཁོ་རང་གི་ལོ་རྒྱུས་གཟིགས་གནང་པ་ཡིན་ན་ཐོག་མར་སྔོན་མ་བོད་པའི་སྐོར་དང་པོ་གོ་ཡ་དེ་ཁོ་རང་སློབ་གྲྭ་ལ་ཡོད་པའི་སྐབས་ལ་ཅིག་བོད་གནས་ཚུལ་ཅིག་མཁྱེན་བྱས། དེ་ནས་1980གཡས་གཡོན་དེ་པ་ཅིག་ལ་ཁོ་རང་ཝ་ཤིང་ཊོན་ཌི་སི་བཞུགས་པའི་སྐབས་ལ་ད་བོད་པའི་དགེ་འདུན་པ་འགའ་ཤས་ཅིག་ཁོ་རང་ནང་ལ་ཅིག་བཞུགས་ས་དེ་འདྲའི་གྲ་སྒྲིག་ཞུ་ཡ་གོ་སྐབས་རག་བྱས། ད་དེ་ནས་བཟོ་འདྲ་བྱས་བྱས་བོད་ཀྱི་གནས་ཚུལ་ཐོག་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས། ལྷག་པར་དུ་1987 88ད་བོད་ནང་ལ་རྔམ་སྟོན་དེ་ཅིག་མང་པོ་བྱུང་བའི་རྗེས་ལ་ད་ཁོ་རང་ངོས་ཕྱོགས་ནས་ཅིག་བོད་ནང་ལོགས་མི་དེ་ཚོ་གི་དོ་ཁུར་གནང་གི་ཡོད་དུས། ཕྱི་ལོགས་ཡོད་མཁན་ཅིག་ད་བོད་ཀྱི་ཐོག་ལ་ཞི་བདེ་ལ་དགའ་མཁན་ཁོ་རང་ཚོ་གིས་ཅིག་བྱེད་དགོས་ཀྱི་འདུག་བསམ་བྱས། ད་ཁོ་རང་ངོས་ཕྱོགས་ནས་ག་རེ་བྱས་འདུག་བསམ་དགོངས་པ་བཞེས་བྱས། དེ་ནས་ད་གཟའ་ལྷག་པ་སངས་རྟག་པར་རེ་ཞིག་རྒྱ་ནག་གཞུང་ཚབ་མདུན་ལ་བོད་རྒྱལ་དར་ཅིག་དང་ཅིག་ཨ་ནི་ཡི་གེ་ཅིག་འཁྱེར་བྱས། ད་ཡིག་ཆ་ཞིག་འཁྱེར་བྱས་དེ་ཅིག་ཆུ་ཚོད་འགའ་ཤས་རིང་ག་ཅིག་རྔམ་སྟོན་ཞུ་ཡ་ཁོ་རང་འགོ་བཙུགས། འདི་ལོ་མང་པོ་རིང་འདི་འདྲ་གནང་བཞག་པ་འདི་འདྲས་ཅིག་གང་ཟག་ཅིག་རེད། ལགས་སོ། དཔེར་ན་ཆ་བཞག་ན་1988ནས་འགོ་ཚུགས་གནང་འདུག་ཨང་། ཁོ་རང་གིས་ཁོ་རང་སྐུ་སྒེར་ཁོ་རའི་གཟའ་པ་སངས་ནམ་ཞར་ཞོགས་ཀས་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ཨ་ནི་བོད་ལ་ཡ་ད་ག་སོ་རེད། བོད་རྒྱལ་དར་བསྣམས། ད་ག་ནང་བཞིན་ཨ་ནི་བོད་ནང་ལ་ཡ་དཀའ་ངལ་ཡོད་མེད་དང་། ད་ག་ནང་བཞིན་བོད་ནང་ལ་ཡ་རྒྱ་མིས་གདུག་རྩུབ་ག་ཚོད་གཏོང་གི་ཡོད་མེད་ཐོག་ལ་ཁོང་གིས་སྒེར་གྱི་ད་ག་སོ་ཞི་བའི་ངོ་རྒོལ་དུས་ཡུན་རིང་པོ་ད་ག་ཚོད་གནང་དུས་ཙམ་པ། གནས་ཚུལ་ཁག་ཅིག་གིས་བཤད་ཡག་ཏུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ད་ག་ནང་བཞིན་བོད་པ་ཚོས་ངོ་རྒོལ་མུ་མཐུད་བྱས་ཙང་། ཕ་གིའི་ཁོ་རང་ཨ་མ་གྷི་རེ་སི་ཁོ་རང་གིས་ངོ་རྒོལ་གནང་སའི་རྒྱ་མིའི་གཞུང་ཚབ་རྙིང་པ་འདི་ཨ་ནི་འཛམ་བུ་གླིང་གི་གཞུང་ཚབ་མང་པོ་ཅིག་བྱས། ད་ག་ནང་བཞིན་གྱི་འཛམ་བུ་གླིང་གི་གནད་ཡོད་མི་སྣ་མང་པོ་བསྡད་ས་འཁྲིས་ལ་སོང་ཙང་། རྒྱ་མིའི་གཞུང་འདི་ད་ངོ་ཚ་བྱས་ཨ་ནི་ས་ཆ་ཐག་རིང་པོ་ཅིག་ལ་སྤོས་པ་རེད་ཟེར་བྱས་འདི་ཟེར་མཁན་འདུག་འདི་བདེན་པ་ཡིན་མིན་ལ་མ་ལྟོས་པར་གང་ལྟར་ཁོང་གིས་1988ནས་འགོ་ཚུགས་བྱས་ལོ་10ལྷག་ཙམ་རིང་ག་ད་གང་ལྟར་མི་གཅིག་གིས་གཟའ་པ་སངས་ནམ་ཞར་ཞོགས་ཀས་ཨ་ནི་བོད་རྒྱལ་དར་འཁྱེར་བྱས་ངོ་རྒོལ་བྱས་རེད་པ། འདི་ཡིས་ད་བོད་པའི་སྤྱི་ཚོགས་སྤྱི་ལ་ཡང་ཨོ་ད་བོད་པ་ཟེར་མཁན་དེ་ཡང་དངོས་གནས་རྒྱབ་སྐྱོར་བྱེད་མཁན་འདི་ག་ཙམ་འདུག་ཨ་བསམ་པའི་ག་སུ་རེད། ཕུགས་ཀྱི་ཕན་ཐོགས་ར་ཅིག་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ལགས། ད་དེ་ཕན་ཐོགས་ཤུགས་ཆེན་པོ་བྱུང་། ཕན་ཐོགས་བྱུང་ནའང་དེ་འདིར་ད་མི་མང་པོ་ཡིན་པའི་རྐྱེན་གྱིས་ཁྱད་མ་རེད། གང་ལྟར་ཞུ་བ་ན་ཁོ་རང་གང་ཟག་གཅིག་གིས་འདི་འདྲ་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་གནང་བའི་ཅིག་འབོད་སྒྲ་ཞུ་ནས་རེད། ཅིག་གི་བོད་གནད་དོན་ཐོག་ལ་བཀའ་མོལ་གསུང་ཕྱོགས་གཅིག་དང་། གཉིས་ནས་ཁོ་རང་དགོངས་པ་བཞེས་ཕྱོགས་འདི་གི་ཕྱོགས་གཅིག་ནས་དེ་རྒྱ་ནག་གཞུང་ཚབ་མདུན་ལ་ཨ་མི་རི་ཀ་གཞུང་གི་ཅིག་སྐོར་བྱ་བ་དེ་འདྲས་ཆེད་མངགས་ད་ལས་འགན་ཡོད་མཁན་ཁོ་རང་ཚོ་དེ་ཅིག་བདུན་ཕྲག་རྟག་པར་རེ་མཐོང་ཡོང་དུས་བོད་གནས་ཚུལ་ཐོག་ལ་ཁོ་རང་ལ་བཀའ་མོལ་ཞུ་ཡ་ར་གོ་སྐབས་རག་ཅིག་ཁོ་ཚོ་མང་པོ་ཞེ་པོ་ཅིག་བོད་གནས་ཚུལ་ཐོག་ལ་གཏིང་ཟབ་པ་མཁྱེན་པ་བྱེད། གཉིས་པ་དེ་དེའི་རྒྱ་ནག་གཞུང་ཚབ་རྙིང་པ་ཡོད་སའི་ལམ་དེ་ལམ་ཆེན་ཡིན་པ་ཡིན་དུས་དེ་ལ་ཅིག་ཡར་མར་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཁོ་ཚོ་ཡང་གང་ཚང་དེ་ལོ་ལྟར་བདུན་ཕྲག་རྟག་པར་གཟིགས་བསྡད་དུས། ཨ་མ་གྷི་རེ་སི་ཅིག་གཟིགས་པ་དང་ཁོ་རང་ཚོ་གིས་ཅིག་མོ་ཊ་ནས་ཅིག་རྣམ་འགྱུར་དེ་དགའ་བའི་རྣམ་འགྱུར་ད་ཅིག་བཏང་ཅིག་གང་ལྟར་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན། དེ་འདྲས་སོགས་ཅིག་མི་མང་གི་ཅིག་ཐོས་རྒྱ་དེ་ཆེ་རུ་ཕྱིན། དེ་ནས་གཡས་གཡོན་ལམ་ལ་འགྲོ་མཁན་མི་མང་པོ་ཞིག་ཁོ་རང་མཉམ་དུ་བཀའ་མོལ་གནང་ཅིག་གང་ལྟར་གཡས་གཡོན་འགྲོ་མཁན་མི་ཚང་མ་ལ་ཁོ་རང་གི་བག་ཆགས་བཟང་པོ་ཅིག་བཏིང་ཅིག་འདི་གིས་བོད་ཀྱི་ད་ང་ཚོ་གནད་དོན་འདི་ལ་ཤུགས་མ་གཏུག་གི་དོ་སྣང་ཅིག་གཞན་དང་མ་འདྲ་བ་ཅིག་གནང་ཐུབ་ཡོད་རེད་བསམ། འདི་ཤུགས་རྐྱེན་བཟང་པོ་ཞིག་ཐེབས་ཡོད་རེད་གསུང་གི་ཡོད་རེད་བ་ལོ། ལགས་རེད། ད་ག་རང་ལོ། ལགས་སོ། ད་འདི་གསུང་དུས་ཙང་ད་མི་སུ་ཡིན་ནའི་རེད། ང་རང་ཚོ་མི་སུ་མེད་པ་བྱེད་ཀྱི་ཡོད་ནའི་ད་གང་ལྟར་བྱས་ནས་ནམ་ཞིག་མེད་པ་བྱེད་ཀྱི་ཡོད་རེད། ཡིན་ནའི་མེད་པ་མ་བྱས་གོང་ལ་ཡ་སོ་སོ་ད་བློ་བདེ་བག་ཕེབས་ད་ཡ་ད་འགྲིག་སོང་བསམ། དཔེར་ན་མི་གཅིག་མེད་པ་བྱས་ལྷ་མོ་རྒྱལ་བ་རིན་པོ་ཆེ་མཇལ་བ་དང་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སོ་སོ་ད་འདོད་པ་གཞི་བཞག་འགྲུབ་པ་ཡིན་ན་སོ་སོའི་མི་ཚེ་མེད་པ་བྱས་ནས་ལས་ད་བློས་བཏང་བའི་བཟོ་བྱས་ཧ་ཅང་གི་ད་དགའ་པོ་ཅིག་དང་དེ་འདྲས་ཅིག་ཡོང་གི་ཡོད་རེད། མི་སུ་འདྲ་ཞིག་ཡིན་ནའི་ལས། ལྷག་པར་དུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མཁན་ཅིག་ཡིན་པ་ཡིན་ན། ཆོས་ཕྱོགས་ལ་དད་པ་ཡོད་པ་ཅིག་ཡིན་ན། བླ་མ་རྩ་ཆེན་པོ་ཅིག་མདུན་ལ་བྱུང་བ་ཡིན་ན། ང་རང་ཚོ་མ་ཟེར་ན་འཕོ་བ་སྐྱོ་པོ་དང་ཅིག་མང་པོ་ཅིག་འདི་དེ་ག་རེ་ཟེར་འགྲོ་སྲོལ་ཤོར་རེད། ད་རྣམ་པ་ཚོས་ག་རེ་གནང་ཡོད་རེད་ཟེར་ན། ཟླ་བ་གཅིག་གོང་ལ་ཡ་ད་ལྟ་ཨ་མ་གྷི་རེ་སི་ལ་ཡ་2017གྱི་ད་འདི་ལབ་དགོས་འདུག་ཨང་ལ། ག་རེ་ཟེར་རེད། Light of Truth Award ཟེར་དུས་བདེན་པའི་སྒྲོན་མེའི་བྱ་དགའ་ཟེར་གྱི་ཡོད་པ་འདྲ། ད་འདི་ད་ད་ལོ་ཟླ་བ་གཅིག་གོང་ལ་ཡ་ཕུལ་གནང་བ་རེད། འདི་ཕུལ་བ་འདི་ཨ་མ་ཁོ་རང་གིས་ད་ལྟ་བར་དུ་བོད་པའི་ཐོག་ལ་ཡ་བློ་བརྟན་འགྱུར་མེད་ཨ་ནི་དཀའ་ལས་བརྒྱབ་པ་འདི་ད་འགྲིག་ཤག་བསམ་པའི་ཁོ་རང་སེམས་པ་ཞེ་པོ་ཅིག་དགའ་པོ་བྱུང་ཤག་ཟེར་བྱས་ཁོ་རང་བུ་མོས་འདི་འདྲ་གསུང་གི་འདུག་ཨ་ལས་ངས་འདི་གསན་རོགས་གནང་ཞུ་གི་ཡིན། འདི་འདྲ་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན། བུ་ཆུང་ལགས། I know she was incredibly happy. She had just received the Light of Truth Award a month ago, and since that day, she was quite animated and happy and full of light. So that award meant a tremendous amount to her. འདུག་བྱས་ཟླ་བ་གཅིག་གི་གོང་ལ་ཡ་ད་བདེན་པའི་སྒྲོན་མེ་བྱ་དགའ་དེ་ཁོང་འདུག་སེ་ཕུལ་བ་རེད། དེ་ཕུལ་བ་དེ་ཁོང་ཞེ་དྲག་གི་དགའ་ཚོར་དང་ཁོ་རང་འོས་པོ་དེ་ཡིན་པས་མ་ཚད་ཞེ་དྲག་དགའ་པོ་བྱུང་བྱས་དེ་ནས་བཟུང་བྱས་ཁོ་རང་བློ་བདེ་བག་ཕེབས་ངང་འདུག་སེ་དང་ཞི་བདེའི་ངང་འདུག་སེ་གནས་སོང་། འདི་ཨ་ནི་ཁོ་རང་ལ་ཡ་ག་རེ་ཟེར་སྙིང་དབུས་ནས་ད་ག་རེ་ཟེར་དགའ་བ་དང་དེ་འདྲས་བྱེད་ཡག་གི་བྱ་དགའ་ཅིག་ཐོབ་པ་དེ་དགའ་པོ་ཞེ་པོ་བྱུང་སོང་ཞེས་ཁོ་རང་གསུངས་ཡོད་རེད། ད་ག་ནང་བཞིན་ཁོ་རང་བུ་མོས་ད་ག་ནང་ངས་ཁོ་རང་བཀའ་འདྲི་ཞུ་དོན་པ་འདི་གསུང་གི་འདུག་དེ་འདྲས་སོང་ཙང་རྣམ་པ་ཚོས་བྱ་དགའ་འདི་ཁོ་རང་ལ་ཡ་ད་ལྟ་བར་དུ་མ་གནང་བ་བྱས་ད་རེས་གནང་བ་དང་པོ་རེད། ཟླ་བ་གཅིག་གོང་ལ་རེད། དེའི་སྔོན་ནས་ཡང་གཞན་པ་ཅིག་ལ་ཁོང་ཕུལ་ཡོད་རེད། ག་འདྲས་རེད། དེ་འགྲེལ་བཤད་རོབ་ཙམ་གནང་ཞུ་གི་ལགས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེའི་བྱ་དགའ་འདི་ད་འགོ་བཙུགས་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། བྱ་དགའ་འདི་གཙོ་བོ་ཅིག་བོད་མི་ལ་རྒྱབ་སྐྱོར་གནང་མཁན་ད་ཕྱི་མི་ཁོ་ན་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ན་ཁོ་རང་ཚོས་ཀྱིས་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྡིངས་ཆ་ལ་ཅིག་འོད་སྤར་ཐུབ་པའི་དེ་འདྲས་ཀྱི་ཞབས་འདེགས་ཞུ་མཁན་ལ་ང་ཚོས་ངོས་འཛིན་བྱེད་ཡག་གི་བྱ་དགའ་ཆགས་ཡོད། ཡིན་དུས་འདས་པའི་སྐབས་ལ་ད་བྱ་དགའ་དེ་ལྷོ་ཨ་ཧྥེ་རི་ཀའི་ཌེ་སི་མོན་ཊུ་ཊུ་ལ་ཕུལ་ཡོད། ད་ག་ནང་བཞིན་ཡང་ཇིའུ་མི་རིགས་ཀྱི་ཨེ་ལི་ཝི་ཟལ་ད་ལས་འགུལ་བ་སྤེལ་མཁན་ཚོ་ད་ཁོ་རང་ཚོ་ནས་རྒྱལ་སྤྱིའི་ནང་ནས་ཅིག་གྲགས་ཅན་སོགས་རོགས་ཁོ་རང་ཚོ་ཆགས། དེ་ནས་ཨ་རིའི་ཡང་གྲོས་ཚོགས་འཐུས་མི་ཟུར་པ་འགའ་ཤས་ཅིག་ལ་ཕུལ་ཡོད། ཚགས་པར་རྒྱག་མཁན་ཟུར་པ་དེ་འདྲ་ལ་ཕུལ་ཡོད། གང་ལྟར་འདི་ཚོས་ད་ཁོ་ཚོའི་གི་བྱས་རྗེས་ལ་ངོས་འཛིན་བྱེད་ཡག་གི་དེ་རེད། དེ་ཡིན་དུས་ཨ་མ་གྷི་རེ་སི་ལ་ཡིན་ནས་ལོ་གཅིག་2017གྱི་ལོ་འགོ་དེ་བ་ཅིག་ལ་གཞི་ནས་ཡ་དེ་ནས་ཝ་ཤིང་ཊོན་ཌི་སི་ཕེབས་བྱས་ཁོང་དེ་སྙུང་གཞི་ཅིག་བཞེས་པ་ཡིན་པ། ཡ་མངའ་སྡེ་ཝར་མོན་ལ་ཁོ་རང་བུ་མོ་ད་ལྟ་བཀའ་མོལ་གནང་མཁན་ཁོ་རང་གི་བུ་མོ་ཡོད་སའི་ཉེ་འགྲམ་དེ་བ་ཅིག་ལ་ཅིག་སྤོས་གནང་བ་རེད། དེ་ཡིན་དུས་2017ལོའི་ནང་ལོགས་ལ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཁོ་རང་ཚོས་བཀའ་བསྡུར་གནང་བྱས་ད་ཨ་མ་གྷི་རེ་སི་ལ་ཁོ་རང་གི་ད་ལྟ་བར་དུ་ཅིག་བོད་པའི་གནད་དོན་ཐོག་ལ་བྱས་རྗེས་འདི་ལ་ངོས་འཛིན་ཞིག་བྱེད་དགོས་ཀྱི་འདུག་ཟེར་བྱས་ད་ངོས་འཛིན་ཞུ་ཡ་དེ་ད་ང་ཚོའི་གི་ད་སྒྲིག་འཛུགས་ངོས་ནས་ངོས་འཛིན་ཆེ་ཤོས་དེ་ད་བདེན་པའི་སྒྲོན་མེ་བྱ་དགའ་ཆགས། ད་འདི་ཕུལ་ཡག་ཁོ་རང་ཚོ་ཐུགས་ཐག་བཅད་གནང་བ་ཡིན་པ་ཡིན་ན་ད་གྷི་རེ་སི་ལ་ཡར་སྤོས་པ་ཡིན་པ་ཡིན་ད་ལམ་སང་ཕུལ་ཡག་དེ་མེད་དུས་དེ་སྔ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་གིས་ཨ་མི་རི་ཀ་ད་བར་ཡང་རྒྱལ་ཁབ་གཞན་ལ་ཆིབས་བསྒྱུར་དང་སྦྲགས་ནས་ང་ཚོས་བདེན་པའི་སྒྲོན་མེ་བྱ་དགའ་ཕུལ་ཡག་གི་གོ་སྐབས་ཅིག་ཞུས་གནང་བྱས་གོང་ས་མཆོག་གིས་ཡང་དེ་ཅིག་བཀའ་བཞེས་གནང་བ་དེ་འདྲ་བྱུང་ཡོད། ད་ཡིན་ནའི་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡག་དེ་མེད་པ་ཡིན་ཙང་ད་ང་ཚོས་དམིགས་སུ་བཀར་ནས་ད་ཁོ་རང་ལ་ཕུལ་ཡག་དེ་ལ་གོ་སྐབས་ཟིན་དགོས་ཀྱི་འདུག་ཟེར་བྱས་ད་2018ཀྱི་ལོ་ཟླ་བ་གཉིས་པའི་ནང་ལ་མངའ་སྡེ་ཝར་མོན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ལོ་གསར་གྱི་དུས་སྟོན་སྲུང་བརྩི་བྱེད་པའི་སྐབས་ལ་མངའ་སྡེ་ཝར་མོན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་བཀའ་མོལ་གནང་བྱས་དེའི་སྐབས་ལ་ད་ཨ་མ་གྷི་རེ་སི་ལ་ང་ཚོས་ཀྱི་བྱ་དགའ་དེ་ཕུལ་ཡག་གོ་སྐབས་གནང་རོགས་བྱས་ཟེར་བྱས་ང་ཚོ་དེ་ཚོགས་གཙོ་མ་ཐེ་བོ་མ་ཁ་ཆེ་དེ་ནས་ལས་བྱེད་ལེ་སི་ལི་བྱས་ང་ཚོ་གསུམ་ཡར་བཅར་བས་དེ་དུས་ད་ལྟ་བུ་མོ་བཀའ་གནང་བ་ནང་བཞིན་ཨ་མ་ལགས་ཁོ་རང་ཕྱོགས་གཅིག་ནས་ཅིག་གཟེངས་རྟགས་འདི་འདྲ་ཞིག་ང་ལ་དགོས་ཡ་ཡོད་མ་རེད་གསུང་གི་འདུག་ཡིན་པ་ཡིན་ནའི་ཁོ་རང་ཅིག་ད་ང་ཚོ་ཚང་མ་དེའི་སྐབས་ལ་ས་གནས་ཀྱི་བོད་མི་མང་པོ་ཅིག་ཁོ་རང་ལ་ཕེབས་བསུ་ཞུ་སྟངས་དང་གང་ལྟར་དེ་ཚོ་ཚང་མ་ཁོ་རང་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དེ་དེ་དུས་རང་ནས་ང་ཚོས་ཤེས་ཀྱི་འདུག་ལགས་སོ། ད་ད་ལྟ་ཁྱེད་རང་གིས་གསུངས་སོང་ང་། ངས་བྱས་ན་བྱ་དགའ་དེ་ཕལ་ཆེར་1992ནས་དབུ་འཛུགས་གནང་བ་ཡོད་རེད་པས། དེ་འདྲ་ཡིན་པ་ཡོད་རེད་པས། དེ་འདྲ་ཡིན་པ་རེད། རེད་པ་ལགས། 95 ཡིན་པས། 95རེད་པ་ལགས་སོ། 95ནས་གསུངས་དུས་ཙམ་པ་ད་ལོ་མང་པོ་ཅིག་རེད། ད་ལྟ་ཁྱེད་རང་གིས་ག་རེ་གསུངས་རེད་ཟེར་ན། བོད་པའི་གནད་དོན་ཐོག་ལ་ཡ་གཟེངས་སུ་ཐོན་པའི་ལེགས་སྐྱེས་ཕུལ་མཁན་གང་ཟག་ཅིག་ལ་ཕུལ་གྱི་ཡོད་རེད་ཟེར་བཀའ་གནང་བ་རེད་པ། ལགས་རེད། ད་ཨ་མ་གྷི་རེ་སི་ཆ་བཞག་པ་ཡིན་ན་ཁོ་རང་སྲིད་འཛིན་ད་གང་ཡང་མ་རེད། ཡིན་ནའི་བོད་པའི་རྩ་དོན་ཐོག་ལ་ཡ་སྔ་ཕྱི་བར་གསུམ་བུད་མེད་ཅིག་གིས་འདི་ག་ཚོད་དཀའ་ལས་བརྒྱབ་པ་རེད། ད་ག་ནང་བཞིན་རྒྱ་མིའི་གཞུང་ཚབ་དོན་ལ་ཡ་ལོ་བསྡོམས་ན་འདི་གས་བོད་རྒྱལ་དར་འཁྱེར་བྱས་བསྡད་དུས་ཙམ་པ་འདི་བྱས་རྗེས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་མཁན་མང་པོ་ཅིག་ཡོད་རེད། ཡིན་ནའི་རྣམ་པ་ཚོས་ད་ལྟ་17གྱི་བྱ་དགའ་2018ནང་མ་གཏོགས་མ་ཕུལ་གནང་སྟེ་ད་ག་ཚོད་དུས་ཚོད་འགྱངས་ཡག་འདི་ཁོ་རང་ལོ་ཆུང་ངུའི་སྒང་ནས་ཕུལ་ཡོད་ན། ད་ལྟ་ལས་ལྷག་གི་ཁོང་གིས་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཤུགས་ཆེ་ལ་ཡ་སེམས་ཤུགས་སྤར་ཡ་ཕན་ཐོགས་ཡོང་གི་ཡོད་ན། ཡང་ད་ལྟ་ཕུལ་བའི་དུས་ཚོད་འདི་ཁོ་རང་གི་ཤར་ཁ་ལྷ་མོ་དེ་དུས་ཚོད་ཡག་པོ་ཞེ་པོ་ཅིག་ལ་རན་སོང་ཨ་བསམ་པ་ཅིག་ལ་ངོས་འཛིན་གནང་གི་ཡོད། ག་འདྲ་ཡིན་པ་ར་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་རེད། བྱ་དགའ་སྔོན་ལ་ཕུལ་བའི་རྐྱེན་གྱིས་ཁོ་རང་སེམས་ཤུགས་ཐོན་པ་འཕར་ཡ་ཟེར་ཡ་དེ་ཕལ་ཆེར་དགོངས་པ་བཞེས་ཕྱོགས་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཨ་ཡོད། གང་ལགས་སོ། ཞུས་པས་ན་ཨ་མ་ལགས་ཁོ་རང་ང་ཚོ་དེ་ད་ང་ཚོ་ཚང་མ་རྒྱུས་ཡོད་མཁན་དེར་ཁོ་རང་བྱ་དགའི་རྐྱེན་པས་ཅིག་ཕྱག་ལས་དེར་ཞུགས་པ་དེ་འདྲ་གང་ཡང་མ་རེད། ཅིག་ངོས་འཛིན་འདི་དངོས་གནས་རེད་ལ་རེད། འདི་ཡིན་དུས་ཁོ་རང་ལ་ཁྱད་པར་འགྲོ་གི་མ་རེད། ཡིན་པ་ཡིན་ན་འདི་ཅིག་སྔོན་ལ་ཕུལ་ཡོད་པ་ཡིན་ན་ཡང་ངོས་འཛིན་ཞུ་ཡ་དེ་ལས་ཅིག་ངོ་བོ་དེ་ཁག་ཁག་ཆགས་ཡ་རེད། ད་ལྟའི་ཆ་ལ་ཁོ་རང་ང་ཚོས་ཅིག་འདི་ཕུལ་བའི་སྐབས་ལ་ཁོ་རང་དགོངས་པ་བཞེས་ཕྱོགས་ཞེ་དྲག་ཅིག་གསལ་པོ་འདུག་ཅིག་ཧ་གོ་གི་འདུག་འདི་ཡིན་དུས་ ཕྱི་དྲགས་ཡོད་རེད་ཞུས་པས་ན་ཁོ་ད་ཅིག་དགོངས་པ་བཞེས་པའི་རྒྱུ་རེད། ཡིན་པ་ཡིན་ནའི་ངའི་བསམ་པ་ལ་ཁོ་རང་བྱ་དགའ་ཕུལ་བ་འདི་གིས་ཁོ་རང་གིས་ད་ལྟ་ད་ང་རང་ཙམ་མ་རེད། ཅིག་ཁོ་རང་བུ་མོ་དེ་གསུང་སྟངས་བྱས་པ་ཡིན་ནའི་ཅིག་དེ་སེམས་ལྷོད་ལྷོད་ཆགས་ཡ་ལ་དཔེ་ཐུགས་ཕན་གསོས་ཡོད་ས་རེད། ལགས་སོ། ད་ཁོ་རང་མེད་པ་དུས་ཙམ་པ་ད་ག་ཚོད་རེད་29འི་ཉིན་ཀ་རེད་དང་ཟླ་བ་3་པའི་ཚེས་པ་29་འབར་མ་ལ་ཡ། བོད་པའི་ལོ་སྲོལ་བྱས་པ་ལོ་རེ་བྱས་པ་ན་85རེད་ཤག་ད་ལྟ་རང་བྱས་པ་ན་80་འདུག་བྱས་84རེད་ཤག་ཁོང་གི་སྙུང་གཞི་འདི་ད་ལྟ་ག་རེ་རེད་ཟེར་དབང་རྩའི་ནུས་པ་ཉམས་པའི་རྐྱེན་གྱིས་དྲན་ཤེས་མ་བསྟེན་པ། ད་ངས་དེ་ཞུ་གི་ཡོད། འདར་ནད་ཟེར་གི་ཡོད། ད་གཟུགས་པོ་ཞུ་འདར་རུ་གཏོང་བ་ལ་སུ་རང་ཚོད་མ་ཟིན་པའི་བཟོ་འདྲ་བྱས། ན་ཚ་འདི་ཕོག་ནས་དུས་ཚོད་ག་ཚོད་ཕྱིན་པ་རེད། ཨ་ནི་འདི་ག་སུ་རེད། ན་ཚ་འདི་ལ་བརྟེན་ནས་ཁོང་ག་ཤུ་རེད། མར་སྤོས་གནང་འདྲ་རེད། ག་འདྲ་རོབ་སོང་ན་ཞུ་གི་ལགས། ལགས་རེད། སྙུང་གཞི་འདི་དྲན་ཤེས་འདི་བརླག་འགྲོ་ཡ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཧོབ་ཧོབ་ཉིན་དུ་དེ་ལོ་གཅིག་གོང་ནས་དེ་ཝ་ཤིང་ཊོན་ཌི་སི་བཞུགས་པའི་སྐབས་ལ་ཁོ་རང་ཏོག་ཙམ་འགོ་བཙུགས་པ་རེད། ལགས་སོ། འདི་ཡིན་དུས་ད་གང་ལྟར་དེ་དུས་དེ་སྐུ་རྐྱང་བཞུགས་ཀྱི་ཡོད་པའི་ཙང་ད་བུ་མོ་གིས་དགོངས་པ་བཞེས་བྱས་གང་ལྟར་ཨ་མ་ལགས་སྐུ་རྐྱང་བཞུགས་པ་ཡིན་ན་སོ་སོ་ཅིག་བདག་པོ་རྒྱབ་མ་ཐུབ་ཡག་གི་གནས་སྟངས་ཆགས་ས་རེད་དགོངས་གནང་བྱས། ཡར་སྤོས་གནང་ཡག་གི་དེ་འདྲས་ཅིག་ཆགས་པ་རེད། དེ་ཡིན་ན་ཡར་སྤོས་སྐབས་ལ་དཔེར་ན་ད་ལོ་ད་ཟླ་ཉིན་ཟླ་བ་8་པ་ནང་ངས་ཅིག་མཇལ་བྱུང་། དེ་དུས་ཁོ་རང་ཅིག་སྣང་དག་རྒྱུན་ནས་མི་འདུག་ཅིག་དགོངས་པ་ད་ཅིག་རྒྱུས་ཡོད་པ་རྙིང་པ་དེ་ཚོ་ཡིན་ན་ཞིག་དཀའ་ངལ་རྒྱུན་ནས་གལ་ཏེ་དྲན་གསོ་ཡར་དཀའ་ངལ་མི་འདུག་ད་ཡིན་པས་ན་ཅིག་གནས་ཚུལ་དེ་ཚོ་དྲན་པ་ཧོབ་ཧོབ་དེ་ཡང་མེད་པ་ཆགས་སོང་ཅིག་ད་ལོ་ཟླ་བ་2་པ་ལ་ཁོ་རང་ཏོག་ཙམ་ཅིག་སྐུ་གཟུགས་སྐྱོ་རུ་ཕྱིན་པ་འདུག་དེ་ཡིན་ནའི་བཀའ་མོལ་གསུང་ཕྱོགས་དང་དེ་འདྲ་ལ་དཀའ་ངལ་གལ་ཏེ་མེད་པ་ཡིན་འདུག་གང་ལྟར་ད་འདི་ཚོའི་རྐྱེན་པས་ཡར་བུ་མོའི་ཉེ་འགྲམ་ལ་སྤོས་གནང་བ་ཆགས་ཀྱང་། ལགས་སོ། ད་ཁོང་དང་རྒྱལ་བ་རིན་པོ་ཆེ་ཁ་སང་ཁོང་གིས་ད་རྒྱལ་བ་རིན་པོ་ཆེ་ཐེངས་མ་ག་ཚོད་མཇལ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་ལ་ཡ་ཐུགས་གཟིགས་ཕྱོགས་རེད་དེ་ག་འདྲ་ཡོད་རེད། ད་ཁྱེད་རང་ལོ་མང་པོ་ཁོང་མཁྱེན་གྱི་ཡོད་པ་སོང་ཙང་དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། སྐུ་མདུན་གྱིས་ཅིག་མཇལ་འཕྲད་ད་དུས་ཚོད་མང་ལོས་ག་ཚོད་ཞུས་ཡོད་པ་དེ་ང་ཏག་ཏག་རང་ཞུ་ཡ་མི་འདུག་ཐེངས་མང་པོ་མཇལ་འཕྲད་གནང་ཡོད། དེ་གོང་ནས་དཔེར་ན་1989་ལ་ད་ཨ་མ་གྷི་རེ་སི་གིས་དེ་ཝ་ཤིང་ཊོན་ཌི་སི་རྒྱ་ནག་གཞུང་ཚབ་མདུན་ལ་ཅིག་ཁོ་རང་གང་ཟག་ཅིག་གི་ལས་འགུལ་དེ་འདྲ་སྤེལ་བ་དེའི་ཐོག་ལ་ཅིག་གསན་གནང་དུས་ཕ་ནས་དམིགས་བསལ་གྱི་བཀའ་ཡིག་ཅིག་ཁོ་རང་ལ་གནང་ཤག་དེ་དུས་དེའི་བཀའ་ཡིག་དེ་ནང་ལ་གཞི་རྩའི་ཨ་མི་རི་ཀའི་ནང་ལོགས་ལ་མི་ལ་རྒྱབ་སྐྱོར་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མང་པོ་ཡོད་པ་དེ་འདྲའི་ནང་ནས་ཁྱེད་རང་གིས་ཡང་ཅིག་དམིགས་བསལ་ཅིག་ཆགས་བསྡད་ཤག་ཟེར་བོད་ལས་འགུལ་བྱེད་སྟངས་དེ་འདི་ལ་ཅིག་བསྔགས་བརྗོད་གནང་བ་ཤོག་དེ་ནས་རྒྱལ་བ་རིན་པོ་ཆེ་གིས་དེ་རྗེས་དེ་བར་ཅིག་ཁོ་རང་མཇལ་གནང་བའི་སྐབས་ལ་ད་ཅིག་གོང་ལ་ཁྱེད་རང་བཀའ་གནང་བ་ནང་བཞིན་དངོས་གནས་ཅིག་གང་ཟག་སྤྱིར་བཏང་ཉམ་ཆུང་ཆུང་ད་དཀྱུས་མ་ལྟ་བུ་ཅིག་གིས་བོད་པའི་དོན་དག་སོ་སོའི་གི་ཅིག་བྱེད་ཡག་ག་རེ་ཡོད་པ་འདི་ད་མདུན་ལ་ཐོན་བྱས་བྱེད་ཐུབ་པ་འདི་ལ་ཅིག་ག་དུས་ཡིན་ནའི་བསྔགས་བརྗོད་གནང་བའི་གཞི་ཅིག་ཡིན། འདི་འདྲ་ཡིན་པས་ཅིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ད་ལྟ་ཁོང་ཨ་མ་གྷི་རེ་སི་ལ་ད་ལྟ་བུ་ཆུང་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་། བོད་པའི་རྩ་དོན་རེད། བདེན་པའི་མཐའ་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་གང་ཟག་གང་མིན་ཚད་ཅིག་རེད་གསུང་གི་འདུག་འདི་ལ་བརྟེན་ནས་རྣམ་པ་ཚོས་ད་2017་གྱི་བྱ་དགའ་དེ་ད་བདེན་པའི་སྒྲོན་མེ་དེ་ཁོང་ལ་ཕུལ་བ་རེད། ད་དེ་སོང་ཙང་ཁོ་རང་ཤར་ཁ་ལྷ་མོ་ཡ་དུ་ཕུལ། ཨ་ནི་དེའི་ཟླ་བ་གཅིག་རྗེས་ལ་བཤད་དུས་ཙམ་པ་ཁོ་རང་བློ་བདེ་བག་ཕེབས་སྒང་ལ་གཤེགས་པ་དེ་ཁོ་རང་བུ་མོས་འགྲེལ་བཤད་བསྐྱོན་པ་དེ་རྣམ་པ་ཚོས་གསན་གྲུབ་པ་རེད་ལ། ད་ག་ནང་བཞིན་བུ་ཆུང་ལགས་རྣམ་པ་ཚོས་ད་ག་ནང་བཞིན་ཨོ་ད་ང་ཚོས་དེ་བྱ་དགའ་དེ་ཕུལ་ཐུབ་པ་དེ་དཔེ་ཡག་པོ་བྱུང་ཤག་བསམ་པའི་རྣམ་པ་ཚོའི་ཁེ་ཕན་གྱི་ངོས་ནས་ངོས་འཛིན་རེ་གནང་གི་ཡོད་ག་འདྲ་ཡིན་པ་ལགས། འདི་ད་ང་ཚོས་ངོས་འཛིན་ཞུ་དགོས་རེད་བ། ང་ཚོས་ཁོ་རང་གི་བྱས་རྗེས་འདི་ལ་ད་བྱེད་ཐུབ་ཡ་ཟེར་ནས་རེད། ད་ཅིག་དེ་ཆེན་པོ་གང་མ་རེད་དེ། ཅིག་ཁོ་རང་བྱས་རྗེས་འདི་ལ་ད་མ་འོངས་ལོ་རྒྱུས་ཐོག་ལ་བཞག་ཡ་ཅིག་ཆགས་དེར། དེ་ཡིན་དུས་ང་ཚོའི་འདི་ནས་འགན་འཛིན་ལྷན་ཚོགས་ཁོ་རང་ཚོའི་དགོངས་པ་བཞེས་ཕྱོགས་ད་ག་རང་ང་ཚོའི་འདི་ལས་བྱེད་རྣམ་པ་ཚོས་ད་ག་རང་བསམ་བློ་གཏོང་གི་ཡོད། ལགས་སོ། ད་ད་ལྟ་ཁ་ཤུགས་རེད། ཨ་མ་གྷི་རེ་སི་བོད་པའི་ཐོག་ལ་ཡ་ཞེ་དྲག་རྒྱབ་སྐྱོར་གནང་མཁན་འདི་འདྲས་ཅིག་མེད་པ་བྱས་པ་སོང་ཙང་། ད་བོད་པའི་བདེན་པའི་མཐའ་གསལ་ཡ་ཟེར་ན་མི་འདུག་བོད་པའི་རྩ་དོན་ཐོག་ལ་ཡ་གྱོང་གུན་ཆེན་པོ་ཅིག་རག་པ་ཅིག་ལ་ངོས་འཛིན་གནང་གི་ཡོད། ཡང་ད་ག་ནང་བཞིན་འདྲ་བ་མང་པོ་ཐོན་རྒྱུ་ཡོད་པ་དང་། ད་ག་ནང་བཞིན་མི་མང་པོ་ཅིག་གིས་ཁོང་གི་དགོངས་པ་གཞི་བཞག་ཨ་ནི་ག་རེ་ཤུལ་བཞག་ཟེར་ན་མི་འདུག་འབད་བརྩོན་གནང་མཁན་ཡོང་གི་རེད། ག་འདྲ་ཡིན་པ་ལགས། བུ་ཆུང་ལགས་རོབ་གསུང་གནང་ཞུ་གི་ཡིན། ད་སྤྱིར་བཏང་ང་ཚོའི་འདི་འཇིག་རྟེན་གྱི་བཤད་སྲོལ་གཅིག་ལ་གང་ཟག་ཅིག་བྱས་རྗེས་ག་ལ་གང་འཚམ་ཡོད་མཁན་ཅིག་མེད་པ་ཆགས་པ་ཡིན་ན་ཤུགས་མ་གཏོགས་ཁོ་རང་འདི་ཅིག་གྱོང་གུན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཡ་བཟོ་འདྲ་ཅིག་ཆགས་བསྡད་རེད། འདི་ཕྱོགས་གཅིག་ནས་ད་ག་རང་ཡིན་གྱི་རེད། ཡིན་པ་ཡིན་ནའི་ངའི་བསམ་པ་ལ་ཨ་མ་གྷི་རེ་སི་ལགས་ཀྱིས་དེ་བཞུགས་པའི་རིང་ལ་ཅིག་ཁོ་རང་ཕྱག་ལས་གནང་སྟངས་རེད། དེ་ཅིག་དགོངས་པ་བཞེས་ཕྱོགས་འདི་གིས་གང་ཟག་མང་པོ་ཅིག་ལ་བག་ཆགས་ཅིག་སླེབས་འདུག་བསམ་གྱི་འདུག་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཡིན་ན་ད་རེས་དཔེར་ན་ཝར་མོན་ནང་ལ་ཡོད་པའི་ང་ཚོ་མངའ་སྡེ་འདས་པའི་ཅིག་བོད་རིགས་ཚོགས་པ་མི་འགའ་ཤས་ཅིག་ནས་ངས་གོ་བྱུང་། ནམ་རྒྱུན་ཁོ་རང་མཇལ་མ་མྱོང་མཁན་དེ་འདྲ་རེད། ཡིན་ནའི་གང་ཁོ་རང་ཡར་ཝར་མོན་ལ་སྤོས་པའི་རྐྱེན་གྱིས་ལོ་གསར་གཡས་གཡོན་དེ་བར་ལ་ཅིག་མཇལ་བ་ཡིན་དུས། ད་གྷི་རེ་སི་ཁོ་ལ་ཡིན་ནའི་རེད། དེ་འདིའི་རྐྱེན་པས་བོད་ཀྱི་ཐོག་ལ་ཁོ་རང་ཚོའི་ཚོར་བ་གསར་པ་ཅིག་སླེབས་ཐུབ་ཡ་ལ་དེ་འདྲ་བག་ཆགས་བཟོས་བསམ་གྱི་འདུག་དེ་ཡིན་དུས་ད་ ཁོང་རང་མེད་པ་ཆགས་པ་རེད་དེ། ཨ་མ་གྷི་རེ་སི་ལགས་ཁོ་རང་གི་གནང་ཕྱོགས་འདི་གིས་མི་གང་ཟག་མང་པོ་ཅིག་ལ་བག་ཆགས་ཤུགས་ཆེན་པོ་བཞག་ཐུབ་ཡོད་རེད་གསུང་གི་འདུག། ལགས་སོ། ད་ད་ལྟ་ཁོ་རང་གི་བུ་མོས་གསུང་གི་འདུག། ད་ལྟ་ཁོ་རང་ཚོ་ཕ་གིར་བཀའ་མོལ་གནང་གི་ཡོད་གསུང་གི་འདུག། ད་ལྟ་ཁོ་རང་གི་ཞུ་འབུལ་བྱེད་ན་རེད། ག་རེ་བྱེད་མེད་ད་ལྟ་གཏན་འཁེལ་འཁེལ་མ་སོང་། ཡིན་ནའི་ད་ལྟ་ག་སུ་རེད། འབུར་མར་ཡོད་པའི་བོད་པའི་སྤྱི་མཐུན་ཚོགས་པ་དང་འབྲེལ་བ་བྱས་ནས་ཕ་གིར་ཡ་ཞལ་འདོན་གནང་ཡ་རེད། ད་ང་རང་ཚོ་བདུན་ཚིགས་གསུང་ཡ་རེད། དེ་གའི་སྒང་གི་གནང་ཡ་ལ་ཡ་ད་ལྟ་བཀའ་མོལ་གནང་བཞིན་པ་ཡིན་གསུང་གི་འདུག། དེ་དང་ཆབས་ཅིག་ཏུ་ཝ་ཤིང་ཊོན་ཌི་སི་ལ་འདུག་བྱས་བྱས་ཁོ་རང་སྔོན་མ་དེར་བཞུགས་ཕྱག་ལས་མང་པོ་གནང་། དང་པོ་བཞུགས་ས་དེ་སོང་ཙང་དེ་ལས་ད་བོད་པ་དང་གང་ག་མཉམ་འཛོམས་ཐོག་ནས་ཨ་ནི་ཁོ་རེ་རྗེས་འཇུག་ཐོག་ལ་ཡ་ཁོ་རང་གི་བསམ་བློ་བཏང་གི་ཡོད་ཅེས་དེ་གསུང་གི་འདུག། དེ་ཙང་རྣམ་པ་ཚོས་དེ་ཡ་ཁོ་རང་གི་རྗེས་འཇུག་ང་རང་བདུན་ཚིགས་གསུང་ཡ་རེད། ད་ག་ནང་བཞིན་གྱི་ཁོང་གི་བྱས་རྗེས་ལ་ཡ་བསྔགས་བརྗོད་གནང་ཡ་ད་དེ་འདྲས་ཀྱི་དགོངས་པ་ག་འདྲས་ཡིན་ན་ལོ། དེ་ཚོ་རོབ་ཙམ་གནང་ཤོག། ལགས་རེད། འདི་ད་གནས་ཚུལ་ད་ལྟ་བྱུང་ཚར་བ་ཡིན་མིན་ཙང་ད་ནི་བཀའ་མོལ་གཅིག་ད་ག་རང་དེ་ཡོད་རེད། ཝ་ཤིང་ཊོན་ཌི་སི་ལ་ཁོ་རང་གི་ཅིག་དྲན་གསོ་བྱེད་ཡག་གི་དུས་ཚོད་ཅིག་ད་འདི་ད་ཡོང་རྒྱུའི་ཉི་མ་འགའ་ཤས་ཅིག་ལ་ང་ཚོས་ཅིག་གནས་ཚུལ་འདི་ཏོག་ཙམ་བཀའ་བསྡུར་གནང་ཅིག་གསལ་རུ་འགྲོ་ཐུབ་ཡག་འདི་ཡོང་གི་རེད་བསམ་གྱི་འདུག། ལགས་སོ། ད་ང་རྣམ་པ་ཚོས་གོང་ལ་ཡང་གསན་ཐུབ་མེད་པ་ཡིན་ན་ཡང་ང་བསྐྱར་བྱས་ཅིག་ཞུ་གི་ཡིན། ད་ལྟ་བོད་པའི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་ཨ་ནི་ཨ་མ་གྷི་རེ་སི་སི་པྲིང་ཞུ་གི་ཡོད་རེད། ཁོང་མཚན་ཁོང་དགུང་ལོ་ད་ལྟ་བྱས་པ་ཡིན་ན་84རེད་ཤག། འདི་ཟླ་བ་3པའི་ཚེས་པ་འདི་ཚོ་29ལ་ཡ་འདུག་སེ་མེད་པ་བྱས་ཤག། མེད་པ་བྱས་པ་དེ་བློ་བདེ་བག་ཕེབས་བཟོ་རེད། འདི་ཞི་བདེའི་ངང་ལ་མེད་པ་བྱས་སོང་ཅེས་ཚིག་དེ་ཁོང་གི་བུ་མོས་བེད་སྤྱོད་བཏང་གནང་གི་འདུག། འདིའི་ཐོག་ལ་ངས་བུ་ཆུང་ཚེ་རིང་ལགས་བཀའ་འདྲི་ཞུས་པ་ཡིན། ཨ་མ་གྷི་རེ་སི་ཁོ་རང་འདུག་སེ་མེད་པ་བྱས་པ་འདི་བོད་པའི་སྤྱི་ཚོགས་ལ་ཡ་ད་ག་སུ་རེད་ཟེར་ན་མི་འདུག། བོད་ཀྱི་རྩ་དོན་ཐོག་ལ་ཡ་ཨ་ནི་ག་སུ་རེད་གྱོང་གུན་ཆེན་པོ་ཞིག་རག་པ་རེད་ཞུ་དུས་ཙམ་པ་འདི་ཡ་བུ་ཆུང་ལགས་ཀྱིས་འདི་གསུང་གི་འདུག། གྱོང་གུན་རག་པ་ལ་ངོས་འཛིན་བྱས་ནས་བྱས་ཆོག་གི་རེད་ལ། ཡང་ད་ག་ནང་བཞིན་ཁོང་གི་བྱས་རྗེས་འདི་ཨ་ནི་མ་འོངས་པའི་མི་མང་ཚོས་མུ་མཐུད་ཨ་ནི་ག་རེ་ཟེར་འཛིན་སྐྱོང་བྱེད་ཡ་དང་རྒྱུན་འཛིན་བྱེད་ཡ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག། ད་ག་རེད་མ་རེད་ལོ་བུ་ཆུང་ལགས། ད་ག་རང་རེད་ལགས། ལགས་སོ། ཐུགས་རྗེ་གནང་བུ་ཆུང་ལགས། ལགས་སོ། ཞུ་དང་ཅོག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རེས་གཟའ་པ་སངས་ཉིན་དགའ་ལྡན་ཕོ་བྲང་ནང་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་ཁག་ནས་ཕེབས་པའི་ལས་རིགས་འདྲ་མིན་གྱི་མི་སྣ་ཁག་ཅིག་དང་ཞི་བདེ་བསྐྲུན་རྒྱུའི་གནད་དོན་སོགས་ཀྱི་ཐོག་བཀའ་སློབ་དང་དྲི་བ་དྲིས་ལན་སོགས་མཛད་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཉིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་དགའ་ལྡན་ཕོ་བྲང་ནང་མེག་སི་ཀོ་ནས་ཡིན་པའི་མི་སྣ་གཙོ་བོར་གྱུར་པའི་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་ཁག་ནས་ཕེབས་པའི་ལས་རིགས་འདྲ་མིན་གྱི་མི་སྣ་ཁག་དང་། འཛམ་གླིང་ཞི་བདེ་ཅན་དུ་བསྐྲུན་རྒྱུའི་གལ་ཆེའི་རང་བཞིན་གྱི་ཐད་བཀའ་སློབ་དང་དྲི་བ་དྲིས་ལན་གནང་ཡོད་འདུག། དེ་ཡང་༸གོང་ས་མཆོག་གིས། Whenever I give talk, I always say, start, brothers, sisters. Now time come, we must make effort to promote sense of oneness of ངས་གཏམ་བཤད་བྱེད་རིམ་བཞིན་དུ་གཅེན་གཅུང་ནས་འགོ་འཛུགས་བྱེད་ཀྱི་ཡོད། ང་ཚོ་ཚང་མ་འགྲོ་བ་མིའི་གཅིག་གྱུར་ཡིན་པའི་འདུ་ཤེས་བཟུང་རྒྱུ་གོང་མཐོར་གཏོང་དགོས་པའི་དུས་སུ་སླེབས་ཡོད་པར་བརྟེན། དེ་མངོན་དུ་འགྱུར་རྒྱུར་ང་ཚོས་འབད་བརྩོན་ཆེ་བསྐྱེད་བྱེད་དགོས་པ་ཞིག་དང་། མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་གོང་མཐོར་གཏོང་རྒྱུ་དེ་ཆོས་ལུགས་སོགས་ཀྱི་འཐེན་འཁྱེར་ཡོང་གི་མིན་པ་དང་། དེང་སྐབས་ཆོས་ལུགས་ཀྱི་མིང་ཐོག་ནས་དྲག་སྤྱོད་ཚབས་ཆེན་ཡོང་གི་ཡོད་རེད། Conflict in the name of different religion and killing. So such period, now we must make every effort to promote religious harmony. ཆོས་ལུགས་ཀྱི་མིང་ཐོག་ནས་གསོད་རེས་ཀྱང་གཏོང་གི་ཡོད་རེད། དེ་འདྲའི་དུས་ཚོད་འདིར་ང་ཚོས་ཆོས་ལུགས་འཆམ་མཐུན་ཡོང་རྒྱུར་འབད་བརྩོན་ཡོད་དོ་ཅོག་བྱེད་དགོས་པ་དང་། ཆོས་ལུགས་འཆམ་མཐུན་གོང་མཐོར་གཏོང་རྒྱུའི་དོན་ང་ཚོས་ཆོས་ལུགས་ཕན་ཚུན་ལ་བརྩི་བཀུར་ཞུ་དགོས་པ་ཞིག་རེད། ཆོས་དེ་ཡག་ཤོས་རེད་ཅེས་ནམ་ཡང་བརྗོད་མི་རུང་བ་ཞིག་རེད། ཆོས་གང་ཞིག་བྱེད་དེ་ནི་དོ་བདག་རང་ཉིད་ཀྱིས་ཐག་གཅོད་བྱེད་དགོས་པ་ཞིག་ལས་གཞན་གྱིས་དབང་ཡོད་གཏོང་ཡ་མེད་པ་ཞིག་རེད། ནང་པ་ཞིག་གི་ངོས་ནས་བརྗོད་ན། ནང་ཆོས་སློབ་སྦྱོང་མཐར་ཕྱིན་པ་བྱས་ནས། ནང་པའི་ཆོས་དེ་གང་ཞིག་བརྗོད་ཀྱི་ཡོད་པ་དེ་ཤེས་རྟོགས་ཐུབ་པ་ཞིག་བྱེད་དགོས་པ་ལས། དད་པ་བྱས་པ་ཙམ་གྱིས་འགྲིག་ཡ་མེད་པ་ཞིག་རེད། Buddhist faith ནང་ཆོས་ལ་དད་པ་བྱས་པ་དང་དུས་མཚུངས་ཆོས་དེ་ཤེས་རྟོགས་གསལ་པོ་ཡོད་པ་ཞིག་བྱེད་དགོས་པ་ཞིག་རེད། ནང་པའི་ལྟ་གྲུབ་དེ་ནི་སེམས་ཞི་བདེ་ཅན་དུ་བསྐྲུན་རྒྱུར་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་པ་ཞིག་རེད། གང་ཞིག་གི་སེམས་ཞི་བདེ་ཅན་དུ་གྱུར་པ་ཡིན་ན། སྤྱི་ཚོགས་ལ་ཡང་ཕན་ཐོགས་དང་། འཛམ་གླིང་ཞི་བདེ་ཅན་དུ་བསྐྲུན་རྒྱུར་ཡང་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། ཡང་མེག་སི་ཀོ་ནས་ཡིན་པའི་བཙུན་མ་བོད་མིང་ལ་ལྷ་མོ་དོན་གྲུབ་ཞུ་བ་ཞིག་གིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། Majority of the people that came today were from Mexico, but we also have people from all across Latin America. And we're ང་ཚོ་དེར་ཡོད་པའི་མི་མང་ཆེ་བ་ནི་མེག་སི་ཀོ་ནས་ཡིན་པ་དང་། དེ་བཞིན་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་གང་ས་ནས་ཡོད་པ་ཞིག་ཀྱང་རེད། ང་ཚོའི་ཁྲོད་དུ་ཁྲིམས་རྩོད་པ་དང་སློབ་གྲྭའི་དགེ་རྒན། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དང་སྨན་པ་སོགས་ལས་རིགས་འདྲ་མིན་ནས་ཡོད་པ་དང་། ང་ཚོ་ཚང་མ་ནི་ནང་ཆོས་ཉམས་ལེན་བྱེད་མཁན་ཡིན། ཡང་མེག་སི་ཀོ་ནས་ཡིན་པའི་སྐྱེས་པ་ཞིག་གིས། I'm from Mexico and all this group is from Mexico. And he gave us a very wise advice, but also very that we can use in our daily life. So it was very གོང་ས་མཆོག་གིས་ང་ཚོར་གནང་བའི་བཀའ་སློབ་རྣམས་ནི་ཤིན་ཏུ་གཏིང་ཟབ་པ་དང་། ཉིན་རེའི་འཚོ་བའི་ནང་དགོས་གལ་ཡང་ཧ་ཅང་གི་ཆེན་པོ་ཞིག་རེད་འདུག་ཡང་གོང་ས་མཆོག་གི་དབྱིན་སྐད་གསུང་སྒྱུར་སྐུ་ཞབས་ཚེ་དཔག་ལགས་ཀྱིས་དེ་རིང་གི་གོང་ས་མཆོག་གི་བཀའ་སློབ་སྙིང་བསྡུས་དེ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། བཀའ་སློབ་གནང་ཡ་གཙོ་བོ་དེ་ད་ང་ཚོ་འཛམ་བུ་གླིང་མི་གཅིག་གྱུར་ཡིན་པ་འདི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་འཁྱེར་དགོས་ཡ། འདི་མེད་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་དེ་འཛམ་བུ་གླིང་ནང་ལ་འཁྲུག་རྩོད། ལྷག་པར་དུ་ཡང་ཆོས་ལུགས་ཀྱི་མིང་འཁྱེར་བྱས་ནས་ཨ་ནི་མི་གསོད་རེས་བཏང་ཡ་འདི་དཔེ་ཐབས་སྡུག་པོ་ཞིག་ཡིན་པ་འདིའི་སྐོར་དང་འདུག་སེ་བཀའ་སློབ་གནང་བྱས་ནས་ཨ་ནི་ཞི་བདེ་སྒྲུབ་ཡ་དང་དེ་ཚོའི་སྐོར་ཨ་ནི་བྱམས་སྙིང་རྗེ་ཉམས་ལེན་བྱེད་དགོས་ཡ་འདིའི་བཀའ་སློབ་ཞིག་གནང་སོང་ལ། ཨ་ནི་འདིའི་སྒང་ལ་ད་ལྟ་འདི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ཅིག་རིག་གཞུང་ཕྱུག་པོ་འདི་ལྷག་པར་དུ་ད་ཅིག་ལྟ་གྲུབ་དང་ཚད་མ་རིག་པ་སོགས་པ་ལྟ་གྲུབ་ཕྱུག་པོ་ཡོད་པ་འདི་ད་ཅིག་འཛིན་སྐྱོང་སྤེལ་གསུམ་ད་ལྟ་བར་དུ་ད་ལོ་ངོ་སྟོང་ཕྲག་བརྒལ་བའི་རིང་ལ་ད་ཅིག་བོད་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་པ་ཅིག་ནང་བཞིན་ཅིག་གཞན་རྒྱལ་ཁབ་གཞན་ལ་གནང་ཐུབ་མེད་པ་ཅིག་འདི་ཡང་ཨ་ནི་ཅིག་རིག་གཞུང་རྙིང་པ་ཙམ་མ་ཡིན་པའི་དེང་དུས་ཀྱི་ད་ཅིག་འཛམ་བུ་གླིང་སྤྱི་ཚོགས་ཀྱི་ནང་ལ་ངེས་པར་དུ་ཉེ་བར་མཁོ་ཡིན་པ་ཅིག་དང་ཨ་ནི་གལ་ཆེན་པོ་ཅིག་ནི་ཉམས་ལེན་གནང་དགོས་ཡ་དེ་འདྲས་ཅིག་བཀའ་སློབ་གནང་སོང་ལ། ཨ་ནི་དམིགས་བསལ་གྱི་ད་ལྟ་ཚོགས་པ་ད་ལྟ་ལེ་ཊིན་ཨ་མི་རི་ཀའི་ཚོགས་པའི་ངོས་ནས་ད་ལྟ་ཨ་ནེ་ལགས་ཤིག་འདུག་ཨ་ནེ་ལགས་ཁོ་རང་གི་ཆོས་ཚོགས་ཕ་གིར་ལ་ཚོགས་པ་འདྲ་པོ་ཆོས་ཚོགས་འདྲ་ཅིག་བཙུགས་གནང་ཡོད་ས་རེད། དེ་ཅིག་ནང་ཆོས་སློབ་གཉེར་བྱེད་ས་ཡ་ཡོད་པ་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་ཅིག་ནང་ཆོས་རང་ཡིན་ཟེར་ནས་ཁྱད་མེད་པ་སུ་ཡོང་ན་ཡང་ཨ་ནི་ཅིག་སློབ་ཚན་ནང་ལ་ཞུགས་ཆོག་ཡ་གི་དེ་འདྲའི་གི་སློབ་ཚན་ཡང་བསྒྲིགས་ཡོད། ཨ་ནི་དེའི་སྒང་ལ་ད་ཅིག་སྤྱི་ཚོགས་ཞབས་ཞུ་གི་ཐོག་ལ་ཡང་ཁོང་ཚོས་དམིགས་བསལ་ཤུགས་རྒྱག་གི་ཡོད་ཟེར་དེ་ངོ་སྤྲོད་པའི་ཅིག་ཞུས་སོང་ལ། ཨ་ནི་ད་རྒྱལ་བ་རིན་པོ་ཆེའི་ངོས་ནས་ཁོང་ཚོའི་གི་ཅིག་ལས་དོན་ཐོག་ལ་ཅིག་བཀའ་སློབ་དམིགས་བསལ་ཅིག་ཨ་ནི་གནང་རོགས་གནང་ཞུས་བྱས་ནས། འོ་འདིའི་སྐབས་ལ་བཀའ་སློབ་འདི་གནང་སོང་། ད་ནང་པ་སངས་རྒྱས་པའི་ཆོས་བྱེད་པ་དང་མཉམ་དུ་རྨོངས་དད་ཀྱི་ལམ་ནས་འགྲོ་ཡ་འདི་ང་ཚོ་བྱེད་རྒྱུ་ཡོད་མ་རེད། ནི་ཤེས་པའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་འདི་ཨ་ནི་ནམ་རྒྱུན་ཡོངས་གྲགས་གསུང་ཡ་དེ་རེད། སྐྱེ་ཁ་སོགས་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ནམ་རྒྱུན་གསུང་དགོས་རེད་བ་ལ། འོ་འདི་འགྲོ་སྟངས་རང་བྱེད་བྱས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་གལ་ཆེན་པོ་ཡིན་ཚུལ་འདི་ལ་ཨ་ནི། བསླབ་པ་སློབ་གཉེར་གལ་ཆེན་པོ་ཞེ་པོ་ཞིག་ཡིན་པ་འདི་བཀའ་སློབ་ད་བསྡུས་བསྡུས་འདྲ་པོ་བྱས་པ་འདུག་སེ་གནང་སོང་ལ། དབང་རྣོན་ཆོས་ཀྱི་རྗེས་འབྲང་ཞུ་ན་ག་ཞུ་བ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གསུང་དུས་ཙམ་པ་ལ་དད་པ་རྐྱང་པའི་ངོས་ནས་ཆོས་ལ་མ་འཇུག་པ་བྱས། ད་ང་ཚོ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་བྱས་ནས་འགྲོ་དུས་ཙམ་པ་ལ་ད་ཅིག་དབང་རྟུལ་གྱི་འགྲོ་སྟངས་རེད་ཟེར་ཞོར་བ་ལ་དབང་པོ་རྟུལ་པོ་ཟེར་དུས་ད་ཅིག་རིག་པ་སྐྱོ་བ་ཟེར་མཁན་ཟེར་ཞོར་བ་ལ། ཨ་ནི་དེ་ཚོའི་གི་འགྲོ་སྟངས་དེ་ཙམ་མ་ཡིན་པ་ཨ་ནི་ནང་པའི་ཆོས་དང་ལྷག་པར་དུ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨ་ནི་རྒྱུ་མཚན་རིག་པ་ག་སོ་རྒྱུ་མཚན་གྱི་ལམ་ནས་གཏན་འབེབས་བྱེད་ཡ་ཡོད་པའི་གི་ཆོས་བརྒྱུད་སངས་རྒྱས་ཀྱི་ཆོས་ཚུལ་ཅིག་ཆགས་ཡོད་དུས་ཙམ་པ་ལ་ཨ་ནི་འདི་ཚད་མ་རིག་པ་ད་ང་ཚོ་གཏན་ཚིགས་རིག་པ་དང་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ད་ཅིག་སྙིང་པོ་ག་རེ་ཡིན་མིན་དེ་ཤེས་པའི་ཐོག་ནས་ཨ་ནི་དད་པ་སྐྱེ་དགོས་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་ཅིག་དཔེ་མཚོན་འདྲ་པོ་ཞིག་གསུང་ཡ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ཨ་ནི་ལོ་ངོ་70་ཙམ་གྱི་རིང་ལ་དང་ལྷག་པར་དུ་ཡང་ད་ཅིག་འདས་པའི་ལོ་40འི་རིང་ལ་སྟོང་ཉིད་ཀྱི་ལྟ་བ་ཐོག་ལ་ཨ་ནི་དགོངས་པ་བཞེས་ནས་ཨ་ནི་ཅིག་གནད་འགག་ཆེ་ཆུང་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཕེབས་དགོས་ཡ་གི་གནད་འགག་དེ་ག་ཚོད་གཟིགས་ཀྱི་ཡོད་མེད་དངོས་སུ་ད་ཅིག་ཐུགས་ཉམས་སུ་བཞེས་པའི་ཐོག་ནས་ ཨ་ནི་དེ་འདྲས་ཟེར་ནས་གསུང་གི་ཡོད་གསུངས་བྱས་ནས་འདུག་བཀའ་སློབ་ཕེབས་སོང་། ད་ནི་ཁོ་རང་ཚོ་ལ་དད་པ་རྐྱང་པ་པ་ནས་མ་འདྲ་བ་བྱས། ཨ་ནི་རྒྱུ་མཚན་དང་འབྲེལ་ནས་ཨ་ནི་ནང་ཆོས་སློབ་གཉེར་ཤུགས་ཆེན་པོ་བྱེད་དགོས་ཡ། དེའི་ཐོག་ནས་ཨ་ནི་ཅིག་ཞབས་འདེགས་སྒྲུབ་དགོས་ཡ། སྤྱི་ཚོགས་ཞབས་འདེགས་སྒྲུབ་ཡ་ཡིན་ནའི་རེད། སོ་སོའི་ཅིག་ང་ཚོ་ཉོན་མོངས་སྤང་ཡ་གི་ཐབས་ཤེས་བྱེད་ནི་ཡིན་ནའི་རེད། ཨ་ནི་དད་པ་རྐྱང་པའི་སྒོ་ནས་ཡོང་གི་མ་རེད། རྒྱུ་མཚན་གྱི་ཐོག་ནས་གཏན་འབེབས་བྱས་བྱས་ནས་ཨ་ནི་གནས་ལུགས་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་རྟོགས་པ་སྐྱེ་བའི་ཐོག་འདུག་སེ་བྱས་ནས་ཕེབས་དགོས་རེད་གསུངས་ཡ་ཞིག་འོ་འདི་མདོར་བསྡུས་རེ་བ་ཞིག་ན་འདི་འདྲའི་རེ་ཞིག་གནང་སོང་། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ཞུ་རུ་ཕེབས་པའི་མི་སྣ་ཁག་གིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་གོང་ས་མཆོག་གིས་ཁོང་ཚོར་གནང་བའི་བཀའ་སློབ་དེ་ནི་ཉིན་རེའི་འཚོ་བའི་ནང་དགོས་མཁོ་ཤིན་ཏུ་ནས་ཆེ་བ་ཞིག་ཡིན་པའི་ངོས་འཛིན་གཅིག་གྱུར་དུ་བྱེད་ཀྱི་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་རྒྱལ་ཡོངས་རྒྱུགས་སྤྲོད་ཀྱི་དྲི་ཤོག་ཕྱི་ལ་གྱར་བའི་རྐྱེན་གྱིས། རྒྱ་གར་དབུས་ཤེས་ཡོན་ལས་ཁུངས་ཀྱིས་རྒྱུགས་སྤྲོད་བསྐྱར་དུ་ལེན་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། རྒྱ་གར་གཞུང་གི་དབུས་ཤེས་ཡོན་ལྷན་ཚོགས་སམ་དབྱིན་སྐད་ཐོག་བསྡུས་མིང་CBSEཡིས་སློབ་ཕྲུག་གི་མ་འོངས་མདུན་ལམ་ལ་གལ་ཆེ་བའི་འཛིན་གྲྭ་10པ་དང་12ཀྱི་རྒྱུགས་སྤྲོད་བཏང་ཚར་བའི་རྗེས་སུ་བསྐྱར་དུ་རྒྱུགས་སྤྲོད་ལེན་རྒྱུ་རེད་འདུག། དེའི་རྒྱུ་མཚན་ཐུག་ས་ནི་རྒྱུགས་སྤྲོད་མ་བཏང་པའི་སྔོན་ལ་སློབ་ཕྲུག་གི་ལག་ཏུ་དྲི་བ་འབྱོར་བའི་གནས་ཚུལ་ཐོན་པར་བརྟེན། འཛིན་གྲྭ་10པའི་ཨང་རྩིས་སློབ་ཚན་དང་འཛིན་གྲྭ་12ཀྱི་དཔལ་འབྱོར་རིག་པའི་སློབ་ཚན་གྱི་རྒྱུགས་སྤྲོད་བསྐྱར་དུ་ལེན་རྒྱུ་ཡིན་ཅེས་CBSEཡིས་གསལ་བསྒྲགས་སྤེལ་འདུག། CBSEནི་རྒྱ་གར་དབུས་གཞུང་གི་མི་ཆ་དང་འབྲེལ་བའི་ལྷན་ཁང་ངམ། Human Resource Developmentགྱི་ཁྱབ་ཁོངས་སུ་ཡོད་པར་བརྟེན། དེའི་བློན་ཆེན་Prakash Javadekar་གྱིས་དྲི་ཤོག་ཕྱིར་གྱར་བྱུང་བའི་གནད་དོན་ཐད་ནང་ཁུལ་དུ་ཞིབ་འཇུག་བྱེད་བཞིན་པ་ཡིན། འཕྲུལ་རིག་ལག་རྩལ་ལ་བརྟེན་ནས་རྒྱ་གར་གཞུང་གིས་དྲི་བ་ཕྱིར་གྱར་ཐུབ་ས་མེད་པའི་འགྲོ་སྟངས་ཤིག་བཟོ་རྒྱུ་ཡིན་ཅེས་གསུངས་འདུག། ཕྱི་ཟླ་3པའི་ཚེས་26ཉིན། འཛིན་རིམ་12ཀྱི་སློབ་ཕྲུག་རྣམས་ཀྱིས་དཔལ་འབྱོར་རིག་པའི་སློབ་ཚན་ལ་རྒྱུགས་སྤྲོད་མ་བཏང་པའི་ཆུ་ཚོད་ཁ་ཤས་ཀྱི་སྔོན་ལ། རྒྱུགས་སྤྲོད་ཀྱི་དྲི་བ་ཕྱིར་གྱར་བྱུང་ཡོད་ལུགས། སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་ཐོག་གོ་ཐོས་བྱུང་སྟེ་བློ་འཚབ་སྐྱེ་གཞི་ཆགས་ཡོད། ཉིན་དེར་རྒྱུགས་སྤྲོད་མ་བཏང་པའི་ཆུ་ཚོད་ཁ་ཤས་ཀྱི་སྔོན་ལ། WhatsApp་ལ་སོགས་པའི་སྤྱི་ཚོགས་དྲ་རྒྱ་བརྒྱུད་གནས་ཚུལ་ཁྱབ་ཡོད། འོན་ཀྱང་སྐབས་དེར། CBSEཤེས་ཡོན་ལྷན་ཚོགས་ཀྱིས་གནད་དོན་དེར་བདག་པོ་བརྒྱབ་མེད་པ་རེད། རྒྱ་གར་གྱི་གསར་ལམ་ཁག་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་འཛིན་གྲྭ་10པ་དང་12ཀྱི་རྒྱུགས་སྤྲོད་དྲི་བར་ཕྱིར་གྱར་བྱུང་པའི་གནས་ཚུལ་ལ་བློ་ཕམ་བསྟན་ཡོད་པ་དང་། དེའི་རྗེས་སུ་སྲིད་བློན་མོ་དི་མཆོག་གིས་མི་ཆ་དང་འབྲེལ་བའི་བློན་ཆེན་ཇ་བ་དེ་ཀར་ལ་འབྲེལ་བ་གནང་ཡོད་འདུག། བློན་ཆེན་ཇ་བ་དེ་ཀར་གྱིས། ངས་ཕ་མ་དང་ཕྲུ་གུ་ཚོ་ལ་ཞུ་རྒྱུར་དེ་འདྲའི་གནས་སྟངས་འཕྲད་པ་ནི་རྩ་བ་ནས་འགྲིག་ཐབས་མེད་པ་ཞིག་རེད་ཅེས་བརྗོད་འདུག། སློབ་ཕྲུག་རྣམ་པ་དང་ཁོང་ཚོའི་ཕ་མ་མང་པོར་བསྐྱར་དུ་ཡིག་རྒྱུགས་གཏོང་དགོས་པའི་གསལ་བསྒྲགས་དེ་ཤེས་ནས་བློ་མི་བདེ་བར་གྱུར་ཏེ། ཁག་ཅིག་གིས་སྤྱི་ཚོགས་དྲ་རྒྱའི་ཐོག་འདི་ལྟར་བཀོད་འདུག། ང་ཚོའི་སྡེ་ཚན་ལ་བསོད་བདེ་མེད་པ་ཇི་ལྟར་ཆགས་པ་རེད་དམ། དྲི་ཤོག་ཕྱི་ལ་བཀྲམ་མཁན་མི་ངན་ཚོས་ང་ཚོའི་སློབ་སྦྱོང་ལ་དཀའ་ལས་ཇི་ཙམ་རྒྱག་གི་ཡོད་པ་བསམ་ཤེས་བྱེད་དགོས་ཀྱི་འདུག་ཅེས་འཕྲིན་བཀོད་ཡོད་པ་དང་། ཁག་ཅིག་གིས་དྲི་ཤོག་ཕྱི་ལ་གྱར་ཡག་དེ་CBSEའཛིན་སྐྱོང་གི་ནོར་འཁྲུལ་ཡིན་པ་དང་། དཀའ་སྡུག་མྱངས་མཁན་དེ་སློབ་ཕྲུག་ཚོ་ཆགས་པ་རེད་ཅེས་བརྗོད་འདུག། བཙན་བྱོལ་རྒྱ་གར་དུ་བོད་པའི་སློབ་གྲྭ་ཁག་གིས་CBSEགཞིར་བཟུང་འཛིན་གྲྭ་10པ་དང་12ཀྱི་རྒྱུགས་སྤྲོད་གཏོང་གི་ཡོད་པ་དང་། ཕ་ཡུལ་དྲ་རྒྱར་དེའི་སྐོར་གནས་ཚུལ་སྤེལ་བར་གཞིགས་ན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཁྱབ་ཁོངས་སུ་འཛིན་གྲྭ་10པ་དང་འཛིན་གྲྭ་12ཡོད་པའི་བོད་ཁྱིམ་སློབ་གྲྭ་TCVདང་། དབུས་བོད་སློབ་CSD། མ་སུ་རི་བོད་ཁྱིམ། Mussoorie Home Schoolབཅས་བོད་པའི་སློབ་གྲྭ་27ཡོད་པ་དང་། ཤེས་རིག་ལས་ཁུངས་ཀྱིས་2017ལོར་འཛིན་གྲྭ་10པའི་རྒྱུགས་སྤྲོད་ནང་བོད་པའི་སློབ་ཕྲུག་10444ཡིས་རྒྱུགས་སྤྲོད་བཏང་ཡོད་པ་དང་། འཛིན་གྲྭ་12ཀྱི་ཡིག་རྒྱུགས་ནང་བོད་པའི་སློབ་ཕྲུག་1292ཀྱིས་ཡིག་རྒྱུགས་སྤྲད་པ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of Americaརྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ལྷན་རྒྱས་ཚོས་ང་ཚོའི་ཀུན་གླེང་གི་ལས་རིམ་གྱི་དུམ་བུ་ཁག་ཅིག་གསན་གནང་གི་རེད། ཐེངས་འདིའི་ལས་རིམ་གྱི་ནང་། མོན་རྟ་དབང་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཀྱི་གོ་སྒྲིག་འོག་59ལོར་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཆུ་དྭངས་མོར་ཐོག་མར་གོང་ས་མཆོག་བཙན་བྱོལ་དུ་ཕེབས་ལམ་ཁག་ལ་དྲན་གསོའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དེའི་དམིགས་ཡུལ་དང་། ས་གནས་མང་ཚོགས་ཀྱི་སེམས་ཚོར་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་། ཡང་རྟ་དབང་དགོན་པའི་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་དེ་རིང་ལོ་རྒྱུས་ཀྱི་རྗེས་དྲན་གོམ་བགྲོད་ལས་འགུལ་ནང་དུ་མཉམ་ཞུགས་གནང་མཁན་བོད་དོན་རྒྱབ་སྐྱོར་ཚོགས་པ་དང་མོན་ཡུལ་མང་ཚོགས་ཀྱི་སྐུ་ཚབ་ཀྱི་ངོས་ནས་མི་50་ཐམ་པ་བཞུགས་སྒར་རྡ་རམ་ས་ལར་ཡར་ཕེབས་འབྱོར་གནང་ཡོད་པ་དང་། ཁོང་ཚོ་ལ་ཡང་བོད་གཞུང་མང་གཉིས་ཀྱི་ཐོག་ནས་ཕེབས་བསུ་ཞུས་ཡོད་ཅིང་། སང་ཉིན་སྤྱི་ཟླ་3་པའི་ཚེས་31་གི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཐོག་མར་དེ་ལ་གུ་རུ་རིན་པོ་ཆེ་ད་ད་རིང་རྣམ་པ་ཚོ་ད་དངོས་སུ་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཟིན་ཤག་བྱས་ཙང་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཡང་དང་པོ་དེ་བཀའ་དྲིན་ཆེ་ཞུ་བ་ཡིན། ཐོག་མར་དེ་ལ་རིན་པོ་ཆེ་ད་རྣམ་པ་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ག་ཚོད་རེད། རྒྱ་གར་གཞུང་མང་གཉིས་ལ་ཡ་སྐུ་དྲིན་ཆེ་ཞུའི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་། སྐབས་བསྟུན་བྱས་ཁ་སང་ཚེས་པ་17་ཉིན་ཀ་དེ་ལ་ཡ་དབུ་འཛུགས་གནང་བྱས་ད་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མ་ཁུལ་ལ་ཡ་གོང་ས་མཆོག་ད་ཐོག་མར་བཙན་བྱོལ་ལ་ཡ་ཞབས་བཅགས་པའི་ས་ཁུལ་རིམ་པ་བྱས་བྱས་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། གཞི་རྒྱ་ཆེན་པོ་ཅིག་ཉི་མ་10འི་རིང་ག་ལ་ཡ། འདི་དང་པོ་འཆར་གཞི་ག་འདྲས་བྱུང་གནང་བ་རེད། དམིགས་ཡུལ་གཙོ་བོ་འདི་ག་པ་ལ་སེམས་ཅན་གནང་བ་ཞིག་ཆགས་ཀྱི་ཡིན་ན། ལགས་ལགས་སོ། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཐོག་མ་དེ་ལ་ད་ལྟ་ང་ཚོས་ད་ལྟ་འདི་གོམ་བགྲོད་ཀྱི་ལས་འགུལ་འདི་འགོ་བཙུགས་ཡག་གི་བསམ་བློ་ཐོག་མ་དེ་ག་ནས་བྱུང་བ་རེད་ཟེར་ན། ད་ལྟ་སྐོར་བྱས་ན་རྒྱབ་སྐྱོར་ཚོགས་ཐོག་ལ་ཡ་ཅིག་ནང་མའི་ཕྱག་ལས་གནང་མཁན་དེ་འདྲའི་གི་ད་ཚོགས་སྡེ་ཅིག་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་སྐུ་ཞབས་ཨར་ཀེ་ཁིར་མི་ཞུ་ཡ་ཅིག་ཡོད་རེད། ང་ཚོ་བློན་ཆེན་ཟུར་པ་རེད། ཨ་ནི་དབུས་གྲོས་ཚོགས་འཐུས་མི་ཟུར་པ་རེད། དེ་འདྲ་གནང་བྱས་ཨ་ནི་ཁོང་རང་གིས་བྱས་བྱས་ཡར་ཕེབས་བྱས་ཨ་ནི་དེ་བཀའ་མོལ་མང་པོ་ཞིག་གནང་ཕར་ཚུར། ཨ་ནི་གཞུང་རྟ་དབང་རེད། ད་ག་ནང་བཞིན་སྦོམ་སྡེ་ལའི་ནུབ་ཀ་མིང་རྫོང་ཁོངས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ང་ཚོ་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་དང་ཕར་ཚུར་བཀའ་མོལ་གནང་། དེ་ནས་༧གོང་ས་༧སྐྱབས་མགོན་ཆེན་པོའི་ད་མཛད་རྣམ་འདི་དབྱིན་ཇིའི་ནང་ལ་ད་ལྟ་Reliving ཟེར་ནས་ད་མཛད་རྣམ་འདི་བསྐྱར་གསོ་ཡང་བསྐྱར་དྲན་གསོ་ཞུ་ཡ་དེ་འདྲའི་གི་ནི་ང་ཚོ་ལས་རིམ་ཅིག་ཞུ་ཐུབ་ན་ག་འདྲས་ཡོང་ས་རེད་ཟེར་ནས་ཕར་ཚུར་བཀའ་མོལ་ཞུ་དུས་ཚང་མས་བསམ་པ་གཅིག་མཐུན་གྱི་ཐོག་ནས་དེ་འདྲ་ཞིག་ཞུ་ཐུབ་པ་བྱུང་བ་ཡིན་ན་ང་རང་ཚོ་ཚང་མ་ལོག་ཧ་ཅང་གི་སྐལ་བ་བཟང་པོ་དང་། འཕགས་མཆོག་སྤྱན་རས་གཟིགས་ཀྱི་དེ་འདྲའི་མཛད་འཕྲིན་ཅིག་ང་རང་ཚོ་ནས་དྲན་གསོ་ཞུ་ཡ་དང་། དེའི་ཐོག་ལ་ལྷག་པར་དུ་ཡང་གོམ་བགྲོད་ཀྱི་ཐོག་ནས་མར་མཉམ་ཞུགས་བྱེད་ཡ་བྱུང་བ་ཡིན་ན། དེ་དྲན་གསོ་དེ་ས་གནས་ཁག་ཅིག་ལ་ཞུས་པ་ཙམ་མ་ཡིན་པར། དེ་དང་འབྲེལ་ཆགས་པའི་ཨ་ནི་ལུང་པ་མང་པོ་ཅིག་ནང་ལོགས་ལ་མི་མང་མང་པོ་ཅིག་དང་མཉམ་དུ་ཁོ་ཅིག་ཕ་གིར་ད་འབྲེལ་བ་ཡོང་ཡ་དང་། ཨ་ནི་དེའི་ཐོག་ནས་གནས་ཚུལ་དེ་ནི་དཔེ་ཧ་མ་གོ་མཁན་མང་པོ་ཅིག་ཡིན་ན་ཡང་དེའི་ཐོག་ནས་ཅིག་ཧ་གོ་ཐུབ་ཡ། གང་ཡིན་ཟེར་ན་59འི་ལོ་ཡི་གནས་ཚུལ་ཕྱིན་པ་ཡིན་དུས་དེ་ཕར་མི་རབས་ད་མ་ཅིག་བརྗེད་འགྲོ་གི་ཡོད་རེད། ཡིན་ན་ཡང་མི་རབས་གསར་པ་དེ་ཡང་དེ་ཚོའི་གནས་ཚུལ་དེ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་བཙན་བྱོལ་ལ་ཆིབས་བསྒྱུར་གནང་དུས་ས་གནས་ག་པ་ག་པ་ནས་མར་ཕེབས་ཡིན་ན་དེ་གས་དེ་ཚང་མ་ཧ་གོ་ཐུབ་ཡག་གི་དེ་འདྲས་ཀྱི་གནད་དོན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཅེས་བྱས་ན་ཐོག་མ་དེ་གཅིག་བྱས། ང་ཚོའི་དམིགས་ཡུལ་འདྲ་པོ་གཅིག་དེ་བྱས། གཉིས་ན་ཨ་ནི་འདི་དང་མཉམ་དུ་ང་ཚོ། དགོངས་དག་རིན་པོ་ཆེ། ད་ལྟ་རྣམ་པ་ཚོ་གི་གོམ་བགྲོད་འདི་ཐོག་མར་ཆུ་དྭངས་མོ་ནས་དབུ་འཛུགས་གནང་སོང་། ཆུ་དྭངས་མོ་འདི་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་བཅགས་སའི་ས་ཆ་ད་ག་རང་ཡིན་ཙང་། ད་དེ་ནས་བཅས་ས་ཆ་ག་དེ་ག་དུ་ཕེབས་ཡོད་རེད། ཕེབས་ལམ་ལ་ཡ་དྲན་གསོའི་ལས་འགུལ་དུ་མ་སོང་ནས་སྤེལ་སྟངས་དང་འདི་ག་འདྲས་བྱས་བྱས་གནང་ཡོད་ན། ཆུ་དྭངས་མོ་ནས་ཡ་དེ་ལ་ཡ་ཀན་ཛ་མ་ནི་ཞུ་ས་དེ་ལ་ཡ། ས་མཚམས་དངོས་གནས་དེ་དེ་ཁེལ་ཤག་ཡིན་ན་ཡང་ཀན་ཛ་མ་ནི་ནས་མར་ཨ་ནི་གོམ་བགྲོད་བྱེད་ཡག་གི་ཆོག་མཆན་དང་གང་ཞིག་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས། ཨ་ནི་ཆུ་དྭངས་མོ་ལ་ཡ་ཐོག་མ་༧གོང་ས་༧སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཡིན་ན་ཡང་རྒྱ་གར་གྱི་ཨ་ནི་དམག་སྡེ་རུ་ཁག་ནས་ཨ་ནི་རུ་སྒྲིག་ཞུ་ཡག་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་དབུས་གཞུང་གི་སྐུ་ཚབ་ཀྱིས་མཇལ་དར་ཕུལ་ས་དེ་དེ་ལ་ཡ་རེད་ཤག་དེ་སོང་ཙང་ང་ཚོ་དེ་ནས་མར་འགོ་ཚུགས་ཀྱི་འདུག་སེ་རེད། དེ་ནས་མར་བྱས་ནས་ནི་ང་ཚོ་སྒོར་ཟམ་མཆོད་རྟེན་བྱས་ནས་ད་མོན་ཡུལ་ཁུལ་ལ་ཡ་མཆོད་རྟེན་ཧ་ཅང་གི་རྩ་ཆེན་པོ་རྙིང་པ་འོ་ད་དེ་འདྲ་ཞིག་ཡོད་རེད། དེ་བར་དུ་བྱས། དེ་ནས་ཡ་ཨ་ནི་པའི་ཤག་ཏི་ ད་སྔོན་མ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོ་ལ་བཞུགས་ཞག་གནང་ཤག་ཡིན་ན་ཡང་བཞུགས་ཞག་གནང་ས་གང་ག་ལ་ཡང་ང་ཚོས་ཞག་སྡོད་བྱས་ཡོད་མ་རེད། དེ་བྱས་པས་ན་དུས་ཚོད་རིང་པོ་རུ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཤག་ཏི་དང་དེ་ནས་ཡར་བྱས་ནས་ནི་ལུམ་ལ། དེ་ནས་ཡར་བྱས་ནས་མཐོང་གླིང་ཟེར་སའི་ཡུལ། མཐོང་གླིང་ལ་བཞུགས་ཞག་གནང་ཡོད་རེད། དེ་ནས་ཡར་བྱས་ནས་དེ་ནས་མོན་རྟ་དབང་རང་ལ་ཡར་བྱས། ཨ་ནི་དེ་ལ་ཡར་རྟ་དབང་བཞུགས་ཞག་གནང་ས་དེ་དེང་སྐབས་ད་ལྟ་ཌི་སི་གི་བཞུགས་གནས་ཡོད་ས་དེ་ལ་རེད་ཤག་ཨ་ནི་ད་ཡིན་ན་ཡང་ད་ལན་དེ་མཛད་རིམ་གཙོ་བོ་དེ་རྟ་དབང་དགོན་པ་རང་གི་ནང་ལོགས་གནང་ཡོད་རེད། དེ་ནས་མར་ཕེབས་ནས་དེ་ནས་བྱང་ཟེར་ཡ་ལུང་པ་བྱས། བྱང་ནས་མར་བྱས་ནས་དེ་ནས་རྟ་དབང་དང་ནུབ་ཀ་མིང་གཉིས་ཀྱི་རྫོང་ཁོངས་གཉིས་ཀྱི་དེ་ནས་ས་མཚམས་ཁེལ་བསྡད་ཡོད་རེད། དེ་བྱས་ནས་དེ་ནས་མར་སེང་གེ་རྫོང་སྔ་མོ་བཞུགས་ཞག་གནང་ཤག་སེང་གེ་རྫོང་ནས་མར་བྱས་ནས་དེ་ནས་དི་རང་། དི་རང་ནས་མར་དེ་ནས་ར་ཧུང་། ར་ཧུང་ནས་སྦོམ་དི་ལ། སྦོམ་དི་ལ་ནས་དེ་ནས་ཏུག་པན་ཞུ་གི་ཡོད་རེད། རུག་པ་ཞུ་གི་ཡོད་རེད། དེའི་ས་ཆ་བྱས། དེ་ནས་མར་བྱས་ནས་ལྕགས་སྐུ་ལ་ཟེར་ཡ་གི་ལམ་ཁ་ནས་མར་བརྒྱུད་ནས་ཁེ་ལོང་ཟེར་ས་དེ་ལ་གོང་ས་སྐྱབས་མགོན་ཆེན་པོས་ཕྱག་འཛུགས་གནང་བཞག་པའི་ཤིང་ཅིག་འདུག་དེ་ཡོད་སར་བྱས། དེ་ནས་མར་བྱས་ནས་དེ་ནས་ཕོ་ཏིལ་རྡོའི་མ་ར་དེ་བརྒལ་བ་དང་དེ་ནས་ཨ་རུ་ན་ཅལ་གྱི་ས་ཆ་དེ་དེ་ནས་རྫོགས་ནས་ཨ་སམ་གྱི་ས་ཡི་ནང་ལོགས་ལ་འཛུལ་བྱས། ཨ་ནི་ཨ་སམ་གྱི་ཐོག་མ་མི་ས་མ་རི། ད་ང་ཚོ་བཙན་བྱོལ་ལ་ཕེབས་མཁན་མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད། ཐོག་མ་མི་ས་མ་རི་ལ་ད་ཞེ་པོ་ཅིག་བོད་ནས་མར་59་ལོ་ལ་ཕེབས་མཁན་གང་ག་དེ་བཞུགས་བྱས། དེ་ནས་ནི་རིམ་པས་རིམ་པས་ཕར་སྤོ་བཞུགས་གནང་འདུག་ཨ། དེ་འདྲ་ཡིན་ཙང་དེ་ནས་མི་ཤ་མ་རི། མི་ཤ་མ་རི་ནས་དེ་ནས་ཏེས་པུར་བྱས་བྱས་ནས་ང་ཚོ་ཉི་མ་11་གི་ནང་ལོགས་ལ་ཡ་ཨ་ནི་ཆུ་དྭངས་མོ་ནས་ཏེས་པུར་བར་དུ་གོམ་བྲིས་པ་དང་། ས་གནས་གང་དང་གང་ཡིན་ན་ཡང་དེ་ལ་ཡ་ཨ་ནི་ཞལ་མཇལ་མྱོང་བ་དང་། དེ་དུས་ཕ་གིའི་ཞལ་མཇལ་གསུང་ཐོས་ཕྱག་དབང་ཐོབ་པ་དེ་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་མཇལ་དར་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་མཚན་རྟགས་ཡོད་པ་རེ་རེ་ཁོ་རང་ཚོ་ལ་མར་ཕུལ་ཡ་དང་། དེ་ནས་མ་ཎི་བསག་ཡ་དང་། བདེན་ཚིག་སྨོན་ལམ། བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། རྒྱལ་བའི་ཞབས་བརྟན་གསུང་ཡ། འོ་ད་འདི་གས་འདི་ས་གནས་འདི་ཚོ་ལ་བྱས་བྱས་ནས་ས་གནས་ག་པ་ཡིན་ན་མི་མང་ཁྱོན་ཆེན་པོ་འཛོམས་བྱས་ད་འདི་ཚོ་ལ་ཡ་དེ་འདྲ་ཞུ་ཡ་བྱུང་ཞུ་ཡ་ཡིན། ལགས་སོ། བྱས་ད་ང་ཚོའི་སྐུ་པར་དེ་ཚོ་ད་ལྟ་མཇལ་དུས་ཙམ་པ་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ད་མང་ཚོགས་ཁྱོན་ཆེན་པོ་ཞིག་འཛོམས་མ་ཟད། དུས་ཆེན་གྱི་མཛད་སྒོའི་རྣམ་པ་ཞིག་གི་ཐོག་ནས་མར་སྤེལ་ཕེབས་དུས་ཙམ་པ་ས་གནས་མང་ཚོགས་ལ་ཡང་ད་ཚོར་སྣང་སོགས་རེད། ད་ད་རིང་གི་ཉིན་མོ་10་རིང་ག་གི་གོམ་བགྲོད་ཀྱི་དེའི་བར་ལ་ཡང་ས་གནས་མང་ཚོགས་ལ་ཡང་ད་སེམས་ལ་ཚོར་སྣང་ར་ཅིག་ག་འདྲ་ཅིག་སྤྲད་ཐུབ་གནང་ཡོད་ན། ས་གནས་མང་ཚོགས་ཀྱི་སེམས་ལ་ཚོར་སྣང་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་ཤག་ད་ལན་གོང་ས་སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཕེབས་སྒྲིག་ཞུ་ཡ་རེད། ཕེབས་སྒོ་ཨ་ནི་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་མཇལ་དར་དང་ཨ་ནི་མེ་ཏོག་གི་ཕྲེང་བ་ཕུལ་ཡ་ལ་སོགས་པ། ཨ་ནི་སྐུ་བསང་ཕུལ་ཡ་ལ་སོགས་པ། ཨ་ནི་བཞུགས་ཁྲི་སྒྲོན་ཡ་དང་། ཨ་ནི་ད་ག་ནང་བཞིན་གསོལ་ཇ་བཞེས་འབྲས་བཀྱག་ཡ་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་སྐུ་དངོས་ཕེབས་པ་དང་ཁྱད་མེད་པ་དེ་འདྲ་བྱུང་བ་ཡིན་ཙང་ས་གནས་མང་ཚོགས་མང་པོ་ཅིག་དད་ལྡན་མང་པོ་པའི་མིག་ནས་མཆི་མ་བཏང་མཁན་དང་། དེ་ནས་ད་ག་ནང་བཞིན་ཞེ་དྲག་གི་སེམས་ལ་པའི་དགའ་སྐྱོ་ཟུང་འབྲེལ་ཚོར་བ། དེ་དུས་ད་གོང་ས་སྐྱབས་མགོན་ཆེན་པོ་དེ་འདྲའི་ཅིག་ད་ཆིབས་བསྒྱུར་གནང་ཡིན་པ་རེད་བསམ་བསམ་ཅིག་ད་མི་རབས་གསར་པ་ཚོས་ཡིན་ན་དེ་འདྲའི་ཅིག་དྲན་ཤག་འདི་ག་འདྲ་ག་འདྲ་བྱུང་བ་རེད་ཟེར་ནས་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་མི་རབས་རྒན་པ་དེ་ཚོ་ལ། ད་རྒན་པ་དེ་དུས་མཇལ་མྱོང་མཁན་དེ་ཚོ་ཆ་བཞག་པ་ཡིན་ན་ནི་དེ་བས་ཀྱང་དགའ་སྐྱོ་ཟུང་འབྲེལ། ད་དེ་དུས་དེ་འདྲ་དེ་འདྲ་ཆིབས་བསྒྱུར་གནང་སོང་། ཨ་ནི་ང་ཚོ་དེ་འདྲ་མཇལ་སོང་། དེ་དུས་ཕྱག་དབང་དེ་འདྲ་རག་སོང་། དེ་དུས་བཀའ་སློབ་དེ་འདྲ་གནང་སོང་ཟེར་ནས་དེ་འདྲའི་ལབ་མཁན་ད་མི་ཉུང་བ་ཅིག་ད་ལྟ་བཞུགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལན་གྱི་དེའི་ཐོག་ནས་ཧ་ཅང་གི་ད་སེམས་ལ་ཚོར་བ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་དང་། ཨ་ནི་དེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་མང་པོ་ཅིག་ཧ་གོ་ཐུབ་ཡ། གཞོན་སྐྱེས་ཚོ་ཡིན་ན་ཡང་དེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེད། ད་ང་ཚོས་དེ་དྲན་གྱི་འདུག་འདི་གི་ཕན་རླབས་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བསམ་གྱི་འདུག་ལགས་སོ། ད་59་ལོའི་སྤྱི་ཟླ་3་པའི་ཚེས་པ་17་གྱི་ཉིན་ག་ལ་ཡ་སྤྱི་ནོར་གོང་ས་ཆེན་པོ་མཆོག་ལྷ་ས་ནས་ཕོ་བྲང་ནས་མཚན་མོ་བཙན་བྱོལ་ལ་ཕེབས་དགོས་བྱུང་བ་དེ་ད་བོད་ཀྱི་ལོ་རྒྱུས་ནང་ལ་རྒྱ་ནག་གི་བཙན་འོག་ལ་ཡ་ད་བོད་ཀྱི་ལས་དབང་ལ་འགྱུར་ལྡོག་ཕྱིན་པའི་དུས་ཚོད་ཅིག་ཆགས་ཡོད་རེད་པ། ད་དེ་ག་ཚོད་རེད། བོད་ཀྱི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཞེ་དྲག་གི་སེམས་སྐྱོ་དགོས་ཡག་གི་དུས་ཚོད་ཅིག་ཆགས་ཡོད་རེད། རྒྱ་གར་ལ་ས་ཐོག་ནས་ཡོད་པའི་གི་ད་བོད་པའི་ནང་ཆོས་ལ་དད་ལྡན་པ་ཚོའི་ངོས་ནས་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་བདེ་བར་འཁོད་ཐུབ་པ་དེ་ལ་ཡང་ག་ཚོད་རེད། དགའ་སྤྲོའི་གི་རྣམ་པ་ཅིག་ད་དགའ་སྐྱོ་རྣམ་གསུམ་མཉམ་དུ་འདྲེས་པའི་གི་ཚོར་སྣང་ཅིག་ཆགས་ཡོད་ཟེར་བ། རིན་པོ་ཆེའི་ངོས་ནས་དེ་ལ་ག་རེ་སྒོམ་གནང་འདུག་ད་འདི་ད་ག་རང་ང་ཚོ་བཀའ་མོལ་ད་ག་རང་ཡོང་བསྡད་ཀྱི་འདུག་ དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་ཡ་དེ་མོན་ས་ཁུལ་འདི་ནས་མར་བྱས་ནས་ཨ་རུ་ན་ཅལ་གྱི་ས་ཁུལ་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གིས་ད་ང་ཚོ་མོན་མི་མང་དང་ད་ཨ་རུ་ན་ཅལ་གྱི་ད་ས་ཁོངས་ནས་ཞུ་ན་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་འདི་ནས་མར་ཆིབས་བསྒྱུར་གནང་པ་འདི་གི་བྱིན་རླབས་དང་དེ་ནས་དཔེ་དད་ལྡན་གྱི་སྐྱེ་བོ་མང་པོ་ལ་ཡ་ནི་དགེ་བའི་རྩ་བ་བསྐྲུན་ཡ་དེ་འདྲ་བྱུང་བ་ཡིན་ཙང་དཔེ་མི་སྲིད་པའི་ད་དཔེ་ཅིག་ཆོས་འབྲེལ་ཐོབ་པ་དང་དེ་འདྲ་ཡིན་ཙང་ཧ་ཅང་གི་ད་བཀའ་དྲིན་རྗེས་དྲན་ཞུ་འོས་པའི་གནས་ཤིག་ཏུ་ཆགས་ཀྱི་ཡོད་རེད། ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ཀྱི་གནས་ཚུལ་ལ་དངོས་གནས་དྲང་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ས་བཞུགས་གནས་ཕོ་བྲང་ནས་མར་བཙན་བྱོལ་ལ་ཆིབས་བསྒྱུར་གནང་ཡ་ཟེར་དུས་སེམས་སྐྱོ་གནས་ཚུལ་ཅིག་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་འདི་འཕགས་མཆོག་སྤྱན་རས་གཟིགས་ཀྱི་མཛད་པ་ཞིག་ད་དེ་འདྲའི་གི་པའི་བཙན་བྱོལ་ནང་ལ་ཕེབས་ནས་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡ་མཛད་འཕྲིན་རྒྱས་ནས་དམ་པའི་ཆོས་ཀྱི་སྣང་བ་དེ་འདྲའི་ཅིག་མར་གསོལ་རས་གནང་ཡ་དང་དེ་འདྲའི་བྱུང་བ་འདི་ནི་དཔེ་མི་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ད་རྐྱེན་ངན་གྲོགས་འཆར་ཞུ་ཡ་དེ་དེ་འདྲ་ཅིག་བྱུང་བསྡད་པ་ཡིན་པ་འདི་ཚང་མས་ཀྱི་ད་ད་ལྟའི་གནས་སྐབས་ལ་ཡ་ངོས་འཛིན་གསལ་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཆ་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་ཆིབས་བསྒྱུར་གནང་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་ད་ག་ནང་བཞིན་པའི་ཆོས་འབྲེལ་ཟབ་ཅིང་རྒྱ་ཆེ་བ་ཡང་ནས་ཡང་དུ་དེ་འདྲ་གནང་ཡ་དེ་སྐུ་མདུན་ད་བོད་ནས་མར་ཕེབས་ནས་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ཡོད་རེད་མ་གཏོགས་ཅིག་གིས་དེ་སྔ་དེ་འདྲ་ཅིག་བྱུང་བ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་ད་དཔེ་མི་སྲིད་པའི་ང་ཚོ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡང་སྒོས་ང་ཚོ་མོན་ད་མོན་གྱི་ད་མོན་འབངས་ཚོས་དེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དང་སེམས་ནང་ལ་དགའ་སྐྱོའི་ཚོར་བ་བརྗོད་མི་ཤེས་པ་ཅིག་དང་། སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཅིག་ཕར་བོད་ཡར་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་མོན་གྱི་ས་ཁུལ་འདི་ནས་ཡར་བྱས་ནས་ཨ་ནི་ཆིབས་བསྒྱུར་གནང་ཐུབ་པ་ཞིག་ཡོང་བར་ཤོག་ཟེར་ནས་དེ་འདྲའི་གི་ད་ང་ཚོས་ཅིག་སེམས་ནང་ལ་ཡང་སྨོན་ལམ་རྒྱག་ཡ་དེ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། རིང་པོར་མི་ཐོགས་པ་དེ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་དེ་ནི་ཡང་ཅིག་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་ཕོ་བྲང་ལ་ཡང་ཅིག་པའི་ཞབས་སོར་མགྱོགས་ནས་མྱུར་དུ་འཁོད་ཐུབ་ཡ་དེ་འདྲའི་གི་ད་ང་ཚོས་དུས་རྒྱུན་དུ་ད་སེམས་ནང་ལ་བསམ་བློ་བཏང་ཡ་དང་དེའི་དོན་དག་ལ་ཡ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཅིག་ལས་འགུལ་ག་འདྲའི་ཅིག་བྱེད་དགོས་བྱུང་ན་ཡང་ང་ཚོ་ཅིག་བྱེད་བསམ་བསམ་ཅིག་གི་ད་མང་ཆེ་བ་ལ་ཡ་ད་དེ་འདྲའི་གི་བསམ་བློ་ཅིག་ག་དུས་ཡིན་ནའི་བཅངས་བསྡད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ཅིག་རྟག་པར་ཡོང་བསྡད་ཀྱི་འདུག་ཞུ་ཡ་འདུག་ཟེར། ལགས་སོ། ད་ད་ལྟ་མཚམས་དེ་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་འགན་འཛིན་ཨར་ཁེ་ཁེ་མ་ལགས་ནས་ལོ་རྒྱུས་ལ་རྗེས་དྲན་གྱི་གོམ་བགྲོད་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་གོམ་བགྲོད་ལ་ཡ་ས་གནས་ཡུལ་མི་ཚོའི་རྒྱབ་སྐྱོར་གང་འདྲ་ཞིག་བྱུང་ཡོད་མིན་སོགས་ལ་འགྲེལ་བརྗོད་ཞིག་གནང་སོང་། ང་ཚོས་འདི་མར་ཅིག་སྤྱན་འབུལ་ཞུ་གི་ཡིན། Now the main point of our journey is number one, wherever we have come, ང་ཚོས་ས་ཆ་གང་ལ་སླེབས་པ་དང་གོམ་བགྲོད་གང་བྱས་པ་ཡིན་ན་ཡང་༸གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་བརྒྱབ་རྒྱུ་དེ་ནི་ཨང་དང་པོ་དང་། གཉིས་པ་དེ་ནི་ལོ་60་ཕྱིན་པ་དང་མི་རབས་གཉིས་ཙམ་འདས་ཟིན་ཡོད་པས་གཞོན་སྐྱེས་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཆ་གང་དང་གང་བརྒྱུད་དེ་བཙན་བྱོལ་ལ་ཕེབས་ཡོད་པའི་སྐོར་དང་། ཡང་སྐབས་དེའི་ལོ་རྒྱུས་ཀྱི་གནས་སྟངས་དེ་དང་དེ་བཞིན་འཛམ་གླིང་ཞི་བདེའི་དབུ་ཁྲིད་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་མི་མང་བོད་མི་ཚོའི་དཀའ་ངལ་ནི་ད་དུང་ཡང་སེལ་ཐུབ་མེད་པ་སོགས་ཀྱི་གནད་དོན་ཁག་ངོ་སྤྲོད་བྱེད་རྒྱུ་གལ་ཆེར་མཐོང་རྗེས་ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པས་ལས་འགུལ་དེ་འདྲ་ཞིག་གོ་སྒྲིག་ཞུས་པ་ཡིན། ང་རང་ཡང་དངོས་སུ་གོམ་བགྲོད་ནང་མཉམ་ཞུགས་བྱས་པ་དང་ལམ་ཡག་པོ་མེད་པ་སོགས་ཀྱི་གནས་སྟངས་ལ་སེམས་འཚབ་བྱུང་ཡོད་ན་ཡང་ལམ་བར་དུ་མི་མང་སྟོང་ཚོ་འཛོམས་ཏེ་རྒྱབ་སྐྱོར་དང་༸གོང་ས་མཆོག་ལ་དད་གུས་བླ་ན་མེད་པའི་རྣམ་པ་ལྡན་པ། རྟ་དབང་དགོན་པ་སོགས་འབྲེལ་ཡོད་ཚོས་མཐུན་འགྱུར་གང་ལེགས་གནང་པ་སོགས་བསམ་ཡུལ་ལས་འདས་པའི་ཡག་པོ་ཞིག་བྱུང་ཅེས་འགྲེལ་བརྗོད་གནང་བཞག་ད་ང་ཚོས་ད་དུང་མུ་མཐུད་ནས་གུ་རུ་རིན་པོ་ཆེ་མཉམ་པོ་བགྲོ་གླེང་ཞུ་གི་ཡིན། ད་རིན་པོ་ཆེ་ད་རེས་རྣམ་པ་ཚོས་ཀྱི་ཞི་བའི་གོམ་བགྲོད་ལས་འགུལ་དེ་ཐོག་མར་བྱས་པ་ཡིན་ན་ད་༸གོང་ས་མཆོག་བཙན་བྱོལ་ལ་ཡ་ཕེབས་རྗེས་ལོ་60་འཁོར་གྱི་ཡོད་པའི་གི་དོན་སྙིང་དང་ལྡན་པའི་ཐོག་ནས་མི་60་ཙམ་གྱི་སྐོར་སྐྱོད་ཀྱི་འཆར་གཞི་གནང་འདུག་ཡིན་ནའི་ལས་ད་ཕྱིས་སུ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་མཁན་བྱུང་རྗེས་ལས་འགུལ་ཡིན་ནའི་མཉམ་ཞུགས་གནང་མཁན་ཚོ་གཞི་རྒྱ་ཆེ་རུ་ཕྱིན་པ་དེ་འདྲ་ཆགས་ཡོད་ས་རེད། རིན་པོ་ཆེ་དེའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ལགས་ལགས་སོ། ད་ག་རང་རེད། དེའི་ཐོག་མ་དེ་ལ་ཡ་ད་མི་60་དེ་ཉུང་མཐའ་ལ་ད་བྱེད་རྒྱུ་བྱས། ད་ལོ་60་འཁོར་བའི་འདི་ཡིན་པ་ཡིན་དུས་ས་གནས་རེ་རེ་ནས་ད་མི་60་60་དེ་འདྲ་བྱུང་ན། འོ་ད་དེ་འདྲ་ཞིག་བཀའ་མོལ་བྱུང་བ་རེད། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་རྗེས་མ་དངོས་གཞི་མ་བྱ་བ་དངོས་ཀྱི་ལག་ལེན་ནང་ལ་ཞུགས་ཡོང་དུས་ཨ་ནི་ཕེབས་མཁན་དེ་མང་པོ་ཆགས་སོང་། མང་བའི་ས་ལ་150། དེ་ནས་160་70། འོ་དེ་འདྲ་ཕེབས་ཡོད་རེད། དེ་ནས་ཡིན་ན་ཡང་ས་གནས་གཅིག་ནས་གཅིག་ལ་ཕེབས་མཁན་དེ་དེ་བས་ཀྱང་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་བརྒྱ་ཕྲག་ཡོད་རེད། མོ་ཊ་ཡིན་ནའི་མོ་ཊ་བརྒྱ་ཕྲག་དེ་འདྲ་ཡོད་རེད། ནས་ད་ས་གནས་རེ་རེ་ལ་འདུ་འཛོམས་བྱེད་མཁན་ཆ་བཞག་ན་ཡང་མང་ས་ལ་3000། 4000། འོ་ད་དེ་འདྲས་དང་ཨ་ནི་ཉུང་ས་ལ་2000། 1000། འོ་ད་དེ་འདྲས་ཆགས་བྱས་མཉམ་ཞུགས་གནང་མཁན་དེ་དཔེ་མི་སྲིད་པའི་ད་གྲངས་ཚད་མཐོ་པོ་ཆགས་ཡོད་རེད། སྤྱིར་བཏང་ད་ང་ཚོའི་གི་དེ་བ་ད་ལུང་པ་ས་ཟུར་ས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཅིག་གི་ད་མཛད་སྒོ་དང་གང་ཡིན་ལ་དེ་འདྲས་མ་ཅིག་འཛོམས་ནས་བཅར་མཁན་དེ་དཀོན་པོ་ཆགས་ཀྱི་ཡོད་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནས་མཛད་རྣམ་རྗེས་འབྲེལ་གྱི་དེ་ནས་གོམ་བགྲོད་ཡིན་པ་ཡིན་དུས། ཧ་ཅང་གི་དོ་སྣང་ཆེན་པོ་བྱས་ནས་ཨ་ནི་ས་གནས་ཡུལ་མི་ཚོས་ཨ་ནི་ས་གནས་དེ་ནས་ཨ་ནི་ཚང་མ་སྣེ་ལེན་ཞུ་ཡ། ཨ་ནི་གསོལ་ཇ་བཞེས་འབྲས་ཀྱིས་མཚོན་པའི་ཞལ་ལག་བཞུགས་ས། ཨ་ནི་སྐབས་རེ་སྡོད་སའི་གུར། དེ་འདྲའི་ཚུན་ཆད་ནས་དེ་ནས་ཕ་གིའི་གོ་སྒྲིག་ཞུ་ཡ་དེ་ཧ་ཅང་གི་ཚད་མཐོ་པོ་དེ་འདྲ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ག་པར་ཡིན་ན་ཡང་ཡུལ་མིའི་ཨ་ནི་རིག་གཞུང་འཁྲབ་སྟོན་ཞུ་ཡ་དེ་ཚོ་དང་། ཨ་ནི་དེ་ནས་ཕ་གིའི་ང་ཚོས་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ཡ་དེ་ལ་ཡ་དྲི་བ་བཏང་མཁན། ཨ་ནི་དེ་དུས་ང་ཚོ་ཡིན་ནའི་དཔེ་མཛད་རྣམ་མཉམ་དུ་འཁྱེར་བྱས་ཨ་ནི་དཔེ་ཀློག་གི་ཀློག་གི་བྱེད་པ་དེ་འདྲ་བྱུང་སོང་། དེ་འདྲ་མ་བྱས་ན་ད་དྲི་བ་མང་པོ་ཞེ་པོ་ཅིག་བསྐུར་མཁན་འདུག་དེ་འདྲ་ཡིན་དུས་ད་ནི་ང་ཚོས་ཆ་ཚང་ཞིབ་ཕྲ་འདྲ་པོ་དྲན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ས་གནས་ཁ་ཤས་ལ་ཨ་ཙི་ང་ཚོས་ནི་དཔེ་ཨ་ནི་མཛད་རྣམ་མཇལ་བྱས་ནི་ཁྱེད་རང་ཚོ་ལ་ཡ་ལན་ཞུ་གི་ཡིན་ཟེར་བྱས། འོ་དེ་འདྲས་ཞུ་དགོས་ཡ་བྱུང་སོང་། དེ་འདྲས་སོང་ཙང་དཔེ་མི་སྲིད་པའི་ད་དོ་སྣང་སྤྲད་སྟངས་དེ་ཧ་ཅང་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་གསར་འགོད་ཀྱི་ ལོ་གསར་འགོད་ད་ག་རང་བཀའ་འདྲི་ཞུ་དགོས་བསམ་བྱུང་། རྣམ་པ་ཚོས་ད་དམིགས་ཡུལ་གཙོ་བོ་གཅིག་དེ་ད་ས་གནས་ཀྱི་གཞོན་སྐྱེས་ཚོ་ལ་ཡ་ད་སྐབས་དེའི་གནས་སྟངས་ངོ་སྤྲོད་གནང་ཡ་ཆེད་དུ་དམིགས་ཡུལ་ཡིན་པ་གསལ་བས། ད་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་གསར་འགྱུར་ཐོག་ལ་ཡིན་ནའི་དོ་སྣང་ད་རིང་འདི་བརྒྱུད་བྱས་ཡོང་ཡ་ཅིག་ལ་དམིགས་ཡུལ་འཛིན་གནང་ཡོད་ཙང་གསར་འགོད་པས་ཀྱི་དོ་སྣང་གནང་ཡ་དང་གསར་འགྱུར་ཁག་ལ་ཡ་ཐོན་ཡ་སོགས་དེ་འདྲའི་ག་རེ་ག་རེ་བྱུང་གནང་ཡོད་ན། གསར་འགོད་པས་ད་ལྟ་སྤྱིར་བཏང་ནས་དྲི་བ་བཀོད་མཁན་མང་པོ་ཞེ་པོ་བྱུང་སོང་ང་ཚོ་ལ་ཡ། ཨ་ནི་ད་ག་ནང་བཞིན་གཙོ་བོ་དེ་ད་ལྟ་ཁ་སང་ཏེས་པུར་ལ་ཡ་མཇུག་བསྡོམས་བྱས་པའི་སྐབས་ལ་ཏེས་པུར་ལ་ད་ལྟ་མཇུག་བསྡོམས་བྱེད་སའི་གི་ས་ཆ་དེ་རྡ་རང་ཀོ་ལེཇ་ཟེར་ཞིག་ཕ་གིའི་མཐོ་རིམ་སློབ་གྲྭ་ཞིག་འདུག་དེའི་ནང་ལོགས་ལ་ཡ་བྱས་པ་རེད། ད་དེ་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་1959འི་ལོ་ལ་ཡ་བཙན་བྱོལ་ལ་ཕེབས་ནས་གསར་འགོད་གསལ་བསྒྲགས་ཐོག་མ་དེ་ཏེས་པུར་ལ་གནང་ཡོད་རེད། དེ་འདྲ་སོང་ཙང་ནི་ད་ག་རང་ལ་བྱས་འདུག་དུས་བཀའ་མོལ་བྱུང་བ་རེད། ཨ་ནི་དེ་ཡིན་ཙང་ནས་ད་ལྟ་མཐོ་རིམ་སློབ་གྲྭ་དེ་གི་ཡིན་དང་ཡིན་དང་བའི་ཁུར་ལེན་བྱས་རྗེས་ཁོ་རང་ཚོའི་ཨ་ནི་དཔེ་མཛོད་ཀྱི་ཚོགས་ཁང་ནང་ལ་ཡ་ཨ་ནི་ང་ཚོ་ལ་ཡ་ཨ་ནི་དེ་གོ་སྒྲིག་གནང་། ཨ་ནི་དེ་ལ་ཡ་གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་ཤག་དེ་ཚོས་ཀྱི་ད་ག་རང་དྲི་བ་དང་གཅིག་གྱུར་རེད། དེ་དང་གོ་ཧ་ཊི་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་པ་རེད། དེ་ལ་ཡ་སྐུ་ཞབས་ཁི་རི་མེན་ལགས་དང་ང་གཉིས་བཅར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཆ་བཞག་ནས་ཨ་ནི་དྲི་བ་ད་སྤྱིར་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་ཐོག་ལ་དྲི་བ་དེ་བརྗོད་མ་དགོས་པ་ཐོག་ནས་ཞུ་ཡ་ད་ག་རང་རེད། དེ་ཚོ་མང་པོ་ཅིག་ཁོ་ཚོས་ཞུ་གི་ཡོད་རེད། ད་བཙན་བྱོལ་ལ་ཕེབས་ནས་མཛད་འགན་གཙོ་བོ་ག་རེ་བསྐྱངས་ཡོད་མེད་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་གཅིག་དྲི་བ་གཙོ་བོ་གཅིག་དྲིས་ཀྱི་འདུག་ད་ག་ནང་བཞིན་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཨ་ནི་ག་ཚོད་གལ་ཆེན་པོ་ཡིན་པ། ཁྱེད་རང་ཚོས་དེའི་ཐོག་ལ་ཨ་ནི་སེམས་ཁུར་ག་ཚོད་ཅིག་བྱེད་ཀྱི་ཡོད་པ། དེ་གལ་ཆེན་པོ་ཡིན་མིན་དེ་ཚོའི་སྐོར་ལ་དྲིས་སོང་། དེ་ཚོའི་ཐོག་ལ་ང་ཚོས་ད་ལན་གསལ་པོ་བྱས་ནས་ཁོ་རང་ཚོ་ལ་ཞུས་པ་ཡིན། བོད་དོན་བདེན་མཐའ་གསལ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་དཔེ་ཞི་བདེ་དང་། ད་ག་ནང་བཞིན་རྒྱ་གར་རྒྱལ་ཁབ་ཆེན་པོའི་དེ་ནི་ཞི་བདེ་བརྟན་ལྷིང་གི་དོན་དག་ཨེ་ཤི་ཡའི་དེ་ནི་ཞི་བདེ་བརྟན་ལྷིང་ཡོང་ཡ་དེ་ཚོ་ཚང་མའི་ཐོག་ལ་ཡང་བོད་ཀྱི་བདེན་མཐའ་གསལ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ། ཨ་ནི་དེ་བྱུང་བ་ཡིན་ན་དེ་ནི་དཔེ་ལ་ཆ་བཞག་པ་ཡིན་ན་སྔ་མོ་1959འི་གོང་ལ་ཡ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ཡ་བོད་ལ་ཡ་ཨ་ནི་ལྷ་ས་དང་ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་ག་ཕེབས་ཀྱི་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བོད་ནང་གི་གཞས་པ་དང་གཞས་མ་སྐད་གྲགས་ཅན་ཁག་ཅིག་གིས་བཏང་པའི་རྩེ་སྤོ་ཐང་པོ་ཏ་ལ་ཞུ་བའི་གཞས་དེ་གསན་རོགས་གནང་།